འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་གོང་ནས་ད་དུས་ཚོད་མང་པོ་ཅིག་བེད་སྤྱོད་བཏང་ནས་ནང་པ་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་རྨང་གཞིའི་ཤེས་བྱ་ཟེར་ཡ་གི་ཁ་བྱང་གི་ཐོག་ནས་དེ་ནས་རྨང་གཞི་གི་ཤེས་བྱ་ད་གང་ཤེས་པ་དེ་ནས་ལྷག་བསམ་རྣམ་དག་གི་ཐོག་ནས་དེ་འདྲའི་ངོ་སྤྲོད་ཞུས་པ་ཡིན། འོ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་ཡིན་མ་གཏོགས་ཅིག་གིས་ད་སོ་སོས་ཅིག་མཁས་པ་ཡིན། གྲུབ་པ་ཡིན། ཉམས་ལེན་ཡོད། རྟོགས་པ་ཡོད། གནས་ལུགས་ཤེས་ཀྱི་ཡོད། ཨ་ནི་ཁྱོད་རང་ཚོས་ཤེས་ཀྱི་མི་འདུག་ཟེར་ད་དེ་འདྲས་ཀྱི་ཐོག་ནས་ཞུས་བཞག་པ་རྩ་བ་ནས་མིན། ད་རང་ཉིད་བོད་ཁ་བ་ཅན་གྱི་ལྗོངས་འདི་ནང་ལ་སྐྱེས། དེ་ནས་ད་འདི་གི་ལུང་པ་འདི་ནས་དེ་ནས་བཙན་པོ་བཀའ་དྲིན་ཅན་ལ་བརྟེན་ནས་ད་ནང་པའི་ཆོས་ཀྱི་ལུང་པ་ཅིག་གྱུར། དེ་ནས་བཀའ་བརྒྱུད་ཀྱི་བསྟན་ཞབས་ལ་སྐྱེས་སོང་བའི་གང་ཟག་ཅིག་ཡིན་པ། དེ་ནས་ཅིག་བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་གི་ཞབས་ལ་གཏུགས་ནས། དེ་ནས་ཅིག་འཆད་ཉན་རེད། སྒོམ་སྒྲུབ་རེད། ད་དེ་འདྲས་ཀྱི་ཐོག་ནས་གང་ལ་གང་འཚམ་ཅིག་གི་བཀའ་དྲིན་ཐོབ་སོང་བར་བརྟེན། དེ་སོ་སོ་ཡང་ཅིག་རྨོངས་དད་གཅིག་པུའི་རྗེས་སུ་འགྲོ་མི་དགོས་པ། གནས་ལུགས་ཀྱི་ཅིག་ཐོག་ལ་བསམ་བློ་གཏོང་ཤེས་ཡ། དེ་ལ་དེ་འདྲས་ཀྱི་ཆོས་ལ་ཆོས་ཀྱི་མིག་རྣམ་པར་དག་པ་ཐོབ་ཟེར་བ་ནང་བཞིན། ད་དེ་འདྲས་ཀྱི་ཅིག་བཀའ་དྲིན་གང་ལ་གང་ལ་ཐོབ་སོང་དུས། ཅིག་བལྟས་དེ་འདྲ་བོ་ཅིག་ཧ་གོ། ཧ་གོ་ནས་དེ་ནས་ད་ཅིག་ཁྱོན་ཡོངས་ལ་ཕར་ཅིག་བལྟས་བསྡད་དུས། འདས་པའི་ལོ་རྒྱུས་ལ་ཡར་ཕྱིར་ལྟ་ཅིག་བྱས། ད་ལྟའི་གི་སྤྱི་ཚོགས་ལ་ཕར་ཅིག་བསམ་བློ་བཏང་། ནང་པ་སངས་རྒྱས་ཀྱི་ཆོས་ཀྱི་གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དད་ལྡན་མང་ཚོགས་ཀྱི་ངོས་ནས་ག་འདྲ་ཅིག་ལ་ངོས་ཟིན་གྱི་འདུག་ད་མ་འོངས་པ་ལ་ག་འདྲ་འདྲ་བོ་ཅིག་ཆགས་འགྲོ་ས་རེད་ཟེར། ད་དེ་འདྲ་གི་བསམ་བློ་འཁོར་ཡོང་གི་འདུག་བ། ད་ལྟ་ང་ཚོ་དེ་ལུང་པ་གཅིག་གི་ནང་བསམ་བློ་བཏང་ས་བསྡད་ཡོད་མ་རེད་བ། སྤྱི་ཚོགས་གཅིག་དེ་ནི་རྒྱལ་ཁབ་གཅིག་དེ་ནི་རྒྱལ་སྤྱིའི་རང་བཞིན། ཤར་ནུབ་གཉིས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཡོད་རེད་བ། ད་གོ་ལ་འདིའི་ཐོག་ནས་མི་རིགས་ག་ཚད་ཅིག་ཡོད་རེད། ཆོས་ལུགས་ག་ཚད་ཅིག་ཡོད་རེད། ལམ་ལུགས་སྲོལ་ག་ཚད་ཅིག་ཡོད་རེད། དེའི་ནང་ལོགས་ལ་ནང་པ་ཤེས་མཁན་ག་ཚད་ཅིག་ཡོད་རེད། མ་ཤེས་མཁན་ག་ཚད་ཅིག་ཡོད་རེད། ཤེས་མཁན་ཟེར་དགོས་རེད། ནང་པ་ལ་དད་པ་བྱེད་མཁན་གྱི་ནང་ལོགས་ལ་ད་ནང་པ་ངོ་མ་འདྲ་བོ་ཤེས་མཁན་དེ་ག་ཚད། དེའི་ཐོག་ལ་བསམ་བློ་བཏང་ཡོང་། དེ་ནས་ང་ཚོ་བོད་ལ་ཚུར་ཁ་ཅིག་ལོག་ཡོང་དུས། མི་ཚེ་མི་རབས་ལ་ནང་ཆོས་ལ་ཞུགས་བསྡད་པ་གང་ཞིག་ལ། དེ་འདྲའི་མང་ཚོགས་ཀྱི་དད་པ་བྱེད་སྟངས་དེ་ད་ག་འདྲ་འདྲ་བོ་ཅིག་འདུག་ཟེར་ན། དེ་ནི་ནང་པ་གི་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་དེ་ཡག་པོ་ཞིག་ངོ་མི་ཤེས་པ། རྩ་བ་ནས་ངོ་མི་ཤེས་པ། ད་དེ་ནི་བྱེད་པ་པོ་ཅིག་གི་སྟབས་སུ་འགྲོ་ནས། ད་སྐྱིད་པོ་བྱུང་ན་དཀོན་མཆོག་གི་བཀའ་དྲིན་རེད། དཀོན་མཆོག་གིས་གནང་བཞག་པ་རེད་ཟེར། སྐྱིད་ན་བླ་མའི་དྲིན་དུ་ཤེས་པ་ཟེར་གྱི་སྐད་ཆ་དེ་བཤད་བསྡད་ཀྱི་རེད་བ། ད་དེ་གཅིག་བྱེད་དུས་དད་པའི་ངོས་ནས་བཤད་ཡོང་གི་རེད། གཅིག་བྱེད་དུས་དེ་བྱེད་པ་པོ་གི་ངོས་ནས་བཤད་ཡོང་གི་རེད་བ། ད་དཀོན་མཆོག་གི་བཀའ་དྲིན་རེད་ཟེར་དུས་ང་ཚོས་གནས་ལུགས་ཀྱི་ཐོག་ནས་སྦྱར་ན། སྟོན་པ་གི་ལམ་སྟོན། དེ་ནས་ལམ་དེ་སོ་སོས་ཀྱི་ཉམས་ལེན་བྱས། དགེ་འདུན་ལ་མིག་དཔེ་བལྟས་པའི་དྲིན་ལས་བྱུང་བ་རེད་ཟེར་འདྲ་ཅིག་ངོས་ཟིན་ན་འགྲིག་གི་ཡོད་རེད་དེ། དེ་ངོས་མ་ཟིན་པ་བྱས་ནས་ཅིག་དཀོན་མཆོག་ཟེར་ཡ་ཅིག་གིས་རང་ལ་བདེ་སྐྱིད་སྤྲད་ཡོང་བ། འོ་དེ་སྡུག་བསྔལ་འདྲ་བོ་བྱུང་ན་རང་གི་ལས་ངན་རེད་མ་གཏོགས། སྐྱིད་པོ་བྱུང་ན་ཁོང་རྣམ་པས་གནང་ཡོང་བ་ཅིག་ལ་ངོས་ཟིན་སོང་དུས། བྱེད་པ་པོ་ལ་འཛིན་སོང་བ། དེ་ནས་སྐུ་འདྲ་འདྲ་བོ་ཅིག་ལ་ཆགས། འདི་སངས་རྒྱས་ཀྱི་སྐུ་རེད། འདི་སྟོན་པའི་སྐུ་རེད། འདི་ཤཱཀྱ་ཐུབ་པའི་སྐུ་རེད། འདི་ཇོ་བོའི་སྐུ་རེད་འདྲ་བོ། ད་དེ་འདྲ་གི་ལབ་ཡ་ཅིག་འདུག་བ། ད་སངས་རྒྱས་ཟེར་ན་གཅིག་གི་རེད་བ། སྤྱི་ཁྱབ་ཀྱི་མིང་ཅིག་ཆགས་ཀྱི་ཡོད་རེད། དེ་ནས་སྟོན་པ་ཤཱཀྱ་ཐུབ་པ་ལ་གོ་སོང་ན། ཤཱཀྱ་ཐུབ་པ་དེ་ཁོང་གི་ཤཱཀྱ་ནི་རུས་པ་རེད་བ། རུས་མིང་དང་འདྲ་རེད་སོང་བ། སངས་རྒྱས་ཟེར་དུས་ཁོང་གི་ཐུགས་རྒྱུད་ཀྱི་ཡོན་ཏན་དང་འདྲ་རེད་སོང་བ། སྟོན་པ་ཟེར་དུས་ཁོང་གི་བཀའ་དྲིན་དང་འདྲ་རེད་སོང་བ། ཁོང་གིས་ང་ཚོ་ལ་དེ་ནས་དམ་པའི་ཆོས་ཀྱི་ལམ་དེ་བསྟན་བཞག་དུས། དེ་ནས་ཁོང་གི་སྟོན་པ་ཆགས་སོང་རེད་བ། དེ་ནས་ལྷ་སའི་ཇོ་བོ་དེ་སྟོན་པ་གི་སྐུ་བརྙན་རེད་བ། རྗེས་སུ་དྲན་པ། རྗེས་དྲན། འོ་སངས་རྒྱས་རྗེས་སུ་དྲན་པའི་གི་རྟེན་ལ། འོ་ད་དེ་འདྲས་ཅིག་བཞེངས་བཞག་པ་ཅིག་རེད་བ། ད་ཡིན་ན་དེ་རིགས་ལྔ་གྲོངས་སོང་དུས་དེ་ཁྲུས་ཟིན་གྱི་རེད་བ། དེ་སངས་རྒྱས་སྐུ་ཡིན་པ་ཧ་གོ་གི་མི་འདུག་བ། དེ་ཡང་ཁོ་ར་རྩ་ཆེན་པོ་ཞེ་པོ་ཅིག་དེ་ལ་ཅིག་གསོལ་བ་བཏབ་བསྡད་ན་ཡོད་ཚད་གནང་བསྡད་པའི་བཟོ་འདྲ་ཅིག་བྱེད་པ་པོ་འདྲ་བོ་ཅིག་ལ་འཛིན་ནས་དེ་འགྲོ་བསྡད་ཀྱི་འདུག་བ། འོ་དེ་སྟོན་པ་རྗེས་སུ་དྲན་གྱི་རྟེན་ཅིག་ཡིན་པ། དེ་གི་སྟོན་པ་རྗེས་སུ་དྲན་ནས་སྟོན་པའི་གི་གསུངས་བཞག་པའི་ཆོས་དེ་ཚོ་རང་གིས་དྲན་ནས་རང་གི་རྒྱུད་དེ་འགྱུར་བ་གཏོང་ཡག་གི་སྟོབས་ཤུགས་ཅིག་ལ་བསམ་བློ་བཏང་གི་ཡོད་མ་རེད། ནས་བཤད་ན་སྐུ་རྟེན་དེ་ཚོར་བརྟེན་ནས་དེ་ནས་རང་གི་སེམས་ཀྱི་འགྱུར་བ་ཐེབས་ནས་སྟོན་པས་གསུངས་བཞག་པའི་ཆོས་དེ་ཚོ་རྗེས་སུ་དྲན་ནས་དེ་ནས་རང་རྒྱུད་འདུལ་བར་བྱ་བ་གཙོ་བོ་དེ་ད་སེམས་འདུལ་ཡག་དེ་སྒང་ལ། དེ་ནས་ཁོང་གི་བཀའ་དྲིན་གནང་བཞག་རེད། ད་ངས་སེམས་འདུལ་ན་ཁོང་གི་གསུང་སྒྲུབ་ཐུབ་ཀྱི་རེད། ང་ལ་བདེ་སྐྱིད་ཡོང་གི་རེད་བསམ་ནས་ཁོང་གི་བཀའ་དྲིན་དེ་ཚོ་རྗེས་སུ་དྲན་ནས་བྱེད་དགོས་ཀྱི་རེད་དེ། ད་དེ་མིན་པའི་བྱེད་པ་པོ་བྱེད། ད་འདི་ལ་ཅིག་གསོལ་བ་འདྲ་བོ་བཏབ། མཆོད་པ་མང་ཙམ་ཕུལ་བཞག་ན་བདེ་སྐྱིད་མང་ཙམ་འདྲ་བོ་ཅིག་དགེ་ལེགས་མང་ཙམ་འདྲ་བོ་ཅིག་འོ་དེ་ཡོང་ཡག་གི་བསམ་བློའི་ཐོག་ནས་འཚང་ཁ་འདྲ་བོ་བརྒྱབ་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲས་ཟེར་གྱི་འདུག་ཟེར་བ། རྒྱ་རིགས་དེ་འདྲས་ཀྱིས་ཁྱོད་ཚོ་ཨ་ནི་མཆོད་ཁང་ནང་ལ་ཞེ་པོ་ཅིག་འགྲོ་གི་འདུག་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་མཇལ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ཅིག་འབུལ་བ་ཕུལ། གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད་ཟེར། ཨ་ནི་འབུལ་བ་ཕུལ་ན་དེ་མགོན་སྐྱབས་གནང་གི་ཡོད་རེད་པས་ཟེར་ལབ་ཀྱི་འདུག་ཟེར་བ། མགོན་སྐྱབས་གནང་གི་ཡོད་རེད། འབུལ་བ་ག་ཚོད་མང་ན་དེ་ཚོད་ཀྱི་མགོན་སྐྱབས་གནང་མང་བ་རེད་ཟེར་ནས་སྤུ་གུ་དེ་འདྲ་གིས་ལབ་འདུག་བ། ལབ་དུས་ཨ་ལས་ད་ཁྱེད་རང་ཚོ་དེ་ཞོ་དེ་རུལ་སུངས་འདྲ་བོ་ཞིག་ཡིན་ས་རེད་བ། མི་རྒྱུ་མང་ཙམ་ཕུལ་དུས་དེར་མགོན་སྐྱབས་མང་ཙམ་གནང་། ཉུང་ཕུལ་དུས་ཉུང་ཙམ་འདྲ་བོ་བྱས། མ་ཕུལ་ན་ཤེས་རྟོགས་འདྲ་བོ་མ་བྱས་ན་རུལ་སུངས་ཆགས་འགྲོ་གི་མ་རེད་པས་ཟེར་གྱི་འདུག་དེ་འདྲ་ངར་སྐད་ཆ་དྲིས་སོང་། ཁོ་གྲགས་ཡོད་པའི་སྤུ་གུ་ཅིག་རེད། ཁོ་ལན་རྒྱབ་ཤེས་མ་སོང་ཟེར་གྱི་འདུག་ང་ཚོ་བྱེད་པ་པོ་གི་ནང་ལོགས་ལ་འཛུལ་སོང་རེད་བ། འོ་དེ་འདྲས་རེད། གཅིག་གཉིས་ནས་ང་ཚོ་བོད་ལ་ད་ལྟ་ཁ་འདོན་མང་པོ་ཞེ་པོ་ཅིག་འདོན་བསྡད་ཀྱི་ཡོད་རེད། མང་ཚོགས་ནང་ཡིན་ན་རེད། དགོན་པའི་ནང་ཡིན་ན་རེད། ཁ་འདོན་དཔེ་ཆ་མང་པོ་ཡོད་རེད་དེ། དེ་ནང་ལ་སངས་རྒྱས་ཀྱི་ཅིག་བསྟོད་པ་འདྲ་བོ་དང་གསོལ་འདེབས་འདྲ་བོ་དེ་འདྲ་འདོན་དགོས་རེད་ཟེར་མང་ཚོགས་བསླབ་བྱ་བ་སྤྱིར་བཏང་མཐོང་ཡ་མི་འདུག་མང་ཚོགས་ཀྱི་ཁ་འདོན་འདོན་དུས་ཅིག་བལྟས་བསྡད་དུས་ཅིག་འདོན་གྱི་ཡོད། སྒྲོལ་མ་འདོན་གྱི་ཡོད། ག་རེ་ཟེར་ཅིག་འདོན་གྱི་ཡོད། འོ་དེ་རེད། ད་ཞི་བའི་གསོལ་འདེབས་འདྲ་བོ་ཅིག་འདོན་ནས་སྐྱོབ་རོགས་ཞེས་གཟིགས་རོགས་ཞེས་ཟེར་ཡ་འདྲ་བོ་ད་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་འདོན་བསྡད་ཀྱི་ཡོད་རེད། དེ་ནས་ཅིག་བསྙེན་པ་མང་པོ་ཅིག་བསགས་བཅུག་བཞག་གི་ཡོད་རེད། རེད་དེ་ཅིག་སངས་རྒྱས་ཀྱི་མཚན་སྔགས་འདྲ་བོ་འདོན་དགོས་རེད་ཟེར་དེ་ཡོད་མ་རེད། དེ་རྒྱ་ནག་སོགས་འདྲ་ཡིན་ན་ཨོཾ་མ་ཎི་མ་ཎི་ཤཱཀྱ་མུ་ནེ་སྭཱ་ཧཱ་ཟེར་ཡ་དེ་ཚོ་ཁོ་ཚོ་འདོན་ཡག་གི་ལུགས་སྲོལ་འདུག་ག་བོད་ལ་དེ་རྩ་བ་ནས་ཡོད་མ་རེད། ད་དེ་ནས་སངས་རྒྱས་ཀྱི་ཅིག་ད་ཐུབ་ཆོག་འདྲ་བོ་རེད་བ། ཐུབ་པའི་གི་སྒྲུབ་ཐབས་ཟེར་བ་རེད། ད་དེ་འདྲའི་དེ་འདོན་སྲོལ་དེ་མི་འདུག་བ། རྩ་བ་ནས་མི་འདུག་བ། དེ་ཆོས་བརྒྱུད་གཅིག་གི་དེ་མང་ཚོགས་ལབ་ཡ། དགོན་པའི་ནང་ལ་ཕྱིན་ན་དེ་འཇམ་མཉེན་ཅན་གྱི་དགོན་པ་རེད་འདུག་བ། ད་ཅིག་འདོན་བཤད་དུས་ལུང་ཁུག་སོ་སོའི་གི་ད་བླ་རྒན་དེ་འདྲའི་ཁ་ཤས་ཁ་ཤས་ཅིག་གི་ད་རྩ་ཆེན་ཞེ་པོ་ཅིག་རེད་ཟེར་ནས། ད་ཁམས་གསུམ་ཆོས་ཀྱི་རྒྱལ་པོ་དང་སྲིད་གསུམ་ཟིལ་གྱིས་མནན་ནས་སྟོང་གསུམ་སྐད་ཀྱིས་ཆོད་ནས་ཟེར་དེ་ཚོའི་གསོལ་འདེབས་དང་ཁ་འདོན་དེ་ཚོ་བྱས་ནས་ད་དེ་ཞེ་པོ་ཅིག་སློབ་གསོ་རྒྱབ་བཤད་གི་འདུག་བ། ཁྱད་མཚར་འདྲ་བོ་ཞེ་པོ་ཅིག་ཆགས་སོང་རེད། བླ་མའི་ཆོས་ལུགས་ཟེར་དེ་འདྲ་ཆགས་སོང་རེད་འདུག་བ། བོད་ཀྱི་ཆོས་ལུགས་དེ་བར་སྐབས་ཅིག་ལ་ཆོས་ལུགས་ནང་པ་སངས་རྒྱས་ཁོངས་ལ་མ་བརྩིས་ནས་ཁོ་བླ་མའི་ཆོས་ལུགས་རེད་ཤག་ད་སྟོན་པ་བཀའ་དྲིན་ཅན་བྱས། དེ་ནས་འཕགས་བོད་གཉིས་ལ་བཀའ་དྲིན་ཆེ་བ་བྱས། ལྷག་པར་དུ་ང་ཚོ་བོད་འདྲ་བོ་ཡིན་ན་བོད་ལ་ཆོས་བརྒྱུད་སོ་སོའི་གི་སྲོལ་འབྱེད་ཆེན་པོ་དེ་འདྲ་ཡོད་རེད་བ། ད་བཀའ་བརྒྱུད་གོང་མ་གནང་བ། ས་སྐྱ་གོང་མ་གནང་བ། བཀའ་གདམས་གོང་མ་གནང་བ་ཟེར་སོང་དེ་འདྲ་འདུག་བ། ད་དེ་ཚོ་གི་ཅིག་བླ་མའི་རྣལ་འབྱོར་དང་གསོལ་འདེབས་བྱས་ན་དངོས་གནས་འོས་ཤིང་འཚམས་པ། རིགས་ཤིང་འཐད་པ། གནས་ལུགས་རྒྱུ་མཚན་དང་འབྲེལ་བསྡད་པ་རྐྱང་རྐྱང་རེད་བ། ད་དེ་ཡོད་མ་རེད། ལུང་ཁུག་གི་བླ་རྒན་སོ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 ་གི་འདུག་བ། ཅིག་ད་ཞེ་པོ་ཅིག་ཡིན་ཟེར་དུས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་བླ་སྒྲུབ་ཟེར་བ་རེད། མཚན་སྔགས་ཟེར་བ་རེད། ད་ལྟ་ཙམ་ཅིག་འདོན་སྲོལ་དང་བསྟོད་པ་ཙམ་ཅིག་འདོན་སྲོལ་མེད་པ་གི་ཅིག་ད་ནང་པ་རྫུན་མ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་མཐོང་ཡོང་དུས་དངོས་གནས་ཀྱི་ཕངས་སེམས་འདྲ་བོ་ཅིག་སྐྱེ་གི་འདུག་ཡང་ན་སྐྱེ་གི་མི་འདུག་དེ་དེ་ལབ་དུས་ངས་ཕྱོགས་རིས་སྐད་ཆ་ལབ་གི་འདུག་ཟེར་མང་པོ་ཞིག་ལབ་གི་ཡོད་རེད། ད་ཁོས་སྐད་ཆ་ཡག་པོ་ལབ་གི་མ་རེད། འོ་སྐུར་བ་བཏབ་གི་རེད་ཟེར་གི་ཡོད་རེད། ད་སྟོན་པ་ཁོ་རང་གི་སྐབས་ལ་སྔགས་ཡོད་མ་རེད། དེ་ནས་ཁ་འདོན་འདོན་ཡ་ཡོད་མ་རེད། གཙོ་བོ་དེ་ཁོང་གི་གདམས་པ་གང་གནང་བ་དེ་ཉམས་ལེན་བྱེད་སྟབས་བདེ་བོ་ཞེ་པོ་ཅིག་རེད། ད་སྐབས་དེ་དུས་ནང་པ་དེ། འོ་དེ་དེ་འདྲས་ཅིག་རེད། ཡིན་ན་ཡང་ཕྱིས་སུ་ད་ཅིག་བརྩི་འཇོག་འདྲ་བོ་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟོད་པ་འདོན་ཡ་རེད་བ། བསྟོད་པ་150་ཟེར་ཡ་འདྲ་ང་ཚོ་བསྟོད་ཚོགས་མང་པོ་ཡོད་རེད། བཀའ་བསྟན་འགྱུར་ནང་ལོགས་ནས་བསྟོད་པ་དེ་ཚོ་འདོན་ཡ། ཨ་ནི་གསུང་བཤད་པ་དེ་ཚོ་ཁ་འདོན་བྱེད་ཡ་རེད། དེ་ནས་གསང་སྔགས་དེ་འདྲ་ཡོང་དུས་དེ་སྔགས་བཟླ་ཡ་ཡོད་རེད་བ། ཨ་ནི་རྡོ་རྗེ་གདན་ཟེར་ཡ་འདྲ། ཐུབ་པ་རྡོ་རྗེ་གདན་ཟེར་ཡ། ཐུབ་པ་དམ་ཚིག་གསུམ་དགོས་ཟེར་ཡ་དེ་ཚོ་སྐབས་ལ་དེ་ནས་མཚན་སྔགས་བཟླ་ཡ་དང་རྗེས་གནང་དེ་འདྲ་ཡོང་གི་འདུག་བ། ད་དེ་འདྲས་དེ་འདྲས་པ་ཅིག་མང་ཚོགས་ལ་བསླབ་བཞག་ན་དེ་ཡག་པོ་ཞེ་པོ་རེད། ད་དེ་ཡོད་མ་རེད། ད་དཔེ་དེ་ཅིག་སོ་སོའི་གི་ལུགས་དེ་ཕྱོགས་རིས་རྐྱང་རྐྱང་གི་དབང་དུ་སོང་ནས་ད་དེ་འདྲས་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲས་ཀྱི་གནས་སྟངས་དེ་ཁོར་ཡུག་འདི་འདྲས་ཅིག་ཆགས་བསྡད་པ་དེ་ང་ཚོ་དངོས་ཡོད་གནས་སྟངས་རེད་འདུག་བ། ད་དེང་སང་ཞིག་ལྟོས་ཏེ་གསོལ་འདེབས་ཅིག་བཏང་ན་སངས་རྒྱས་ཀྱི་གསོལ་འདེབས་རྩ་བ་ཉིད་ནས་སློབ་མཁན་ཡོད་མ་རེད། ད་དགོན་པ་ཆེན་པོ་དེ་ཚོ་ཁྱོན་ནས་བསླབ་གི་མ་རེད། ད་སོ་སོ་བླ་རྒན་དེ་གི་གསོལ་འདེབས་དེ་ག་ས་ག་ལ་ག་ས་ག་ལ་དབང་བསྒྱུར་གྱི་ལག་ཆ་འདྲ་བོ་བྱས་ནས་སྤེལ་བསྡད་ཀྱི་འདུག་ཐབས་སྐྱོ་བོ་ཞེ་པོ་རེད་བ། ད་དེ་ཚོ་ད་དེ་ཚོ་ཅིག་དངོས་གནས་ཁ་ཤས་བསྟན་པ་དར་ཟེར་བསྟན་པ་དར་སོང་རེད་འདུག་མ་འདུག་དགའ་འོས་པ་ཅིག་རེད་འདུག་སྐྱོ་འོས་པ་ཅིག་རེད་འདུག་བློ་གཟུ་བོར་གནས་པ་ཅིག་གི་བསམ་བློ་བཏང་དགོས་རེད། ནང་པ་སངས་རྒྱས་སྤྱི་དང་བྱེ་བྲག་གི་མ་འོངས་པའི་གི་གནས་སྟངས་བསམ་བློ་བཏང་དགོས་རེད། ནང་ཁུལ་གཅིག་གིས་གཅིག་ཟ་ཡ་རྐྱང་རྐྱང་། གཅིག་གིས་གཅིག་མགོ་སྐོར་བཏང་ཡ་རྐྱང་རྐྱང་གི་ལམ་ལུགས་འགྲོ་བསྡད་དེ་ཐབས་སྐྱོ་བོ་ཞེ་པོ་རེད་འདུག་བ། དེ་ཚོ་དཔེ་གཞུང་གི་བསྟན་པའི་དོན་དག་ཡིན་ཞེ་པོ་ཅིག་ཡིན་ལབ་ཏུ་ལབ་ཀྱི་ཡོད་རེད་དེ། དོན་དངོས་ཐོག་ལ་ལྐོག་གཡོ་ངན་ཤུགས་རྐྱང་རྐྱང་གི་བཟོ་འདྲ་ཞིག་མ་གཏོགས་དངོས་གནས་ཀྱི་སངས་རྒྱས་བསྟན་པ་ལ་ཤ་ཚ་འདྲ་བོ་རེད་བསམ་བསམ་ཅིག་ངས་ནི་མཐོང་གི་མི་འདུག་ད་དེ་ང་ཅིག་ཁ་དབང་ཤུགས་འདྲ་བོ་ཆེ་འགྲོ་ཟེར་གི་རེད་བ། ཁ་ཤས་སྐུར་བ་འདེབས་ཀྱི་འདུག་ད་ང་ཚོ་འདི་འདྲས་སུ་བལྟས་བསྡད་དེ། འོ་དེ་རེད། དེ་ཡིན་དུས་ད་ཁ་སང་གོང་དུ་ཞུས་པ་ཡིན་པ། འོ་དེ་ནང་པ་སངས་རྒྱས་འདི་འདྲ་བྱེད་པ་པོ་ཡོད་མ་རེད། ང་ཚོ་བོད་ཀྱི་བྱེད་པ་པོ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་བ། འོ་དེ་རེད། སྟོན་པ་ཤཱཀྱ་ཐུབ་པ་དེ་བྱེད་པ་པོ་མ་རེད། ཁོ་རང་ཕྱི་རུ་དགེ་སྦྱོང་གི་བརྟུལ་ཞུགས་འཆང་བསྡད་པའི་ནང་ལོགས་ལ་དགེ་སྦྱོང་དམིགས་བསལ་ཅིག་ཆགས་ནས་ཤཱཀྱའི་དགེ་སྦྱོང་ཟེར། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་སོང་རེད་བ། དེ་ནས་ཁོང་གི་ཆོས་དེ་ཚོ་ཅིག་གསུངས་ཡོང་དུས། དེ་ནས་ཁོང་གི་ཆོས་དེ་ཕྱི་རོལ་པའི་དགེ་སྦྱོང་གཞན་དག་དེ་ཚོ་དང་མི་འདྲ་བ་ཅིག་ཆགས་པ་རེད་ད། ཕྱི་གི་ཆ་ལུགས་རེད། སྡོད་སྟངས་རེད། བསོད་སྙོམས་བྱེད་སྟངས་རེད། འོ་དེ་གསུང་སྟངས་དེ་ཚོ་གཅིག་པ་རེད། དགེ་སྦྱོང་རང་རེད། དེ་ལོ་རྒྱུས་ཀྱི་དོན་དངོས་རེད། ང་ཚོ་ནང་པའི་རྣམ་ཐར་དེ་ཚོ་ན་གསལ་ཐག་ཆོད་ཡོད་རེད། ད་ཁོང་གི་ཆོས་དེ་བདེན་པ་བཞི། རིགས་པ་གསུམ། འཕགས་ལམ་ཡན་ལག་བརྒྱད། རྟེན་འབྲེལ་12། འོ་བཀའ་རྟགས་ཕྱག་རྒྱ་བཞི་དེ་ཚོ་ཅིག་ཐོག་ནས་ཅིག་གཏོང་ཡོང་དུས་དེ་ཕར་དངོས་པོ་གཤིས་ལུགས་ཀྱི་ཐོག་ལ་ཕར་རྐང་པ་བཙུགས་བཞག་རེད་བ། དངོས་ཐོག་བདེན་འཚོལ་གྱི་ཐོག་ནས། ཕན་གནོད་རང་གི་ཐོག་ནས། མིག་མཐོང་ལག་ཟིན་གྱི་ཆ་ནས། རྒྱུ་འབྲས་རྟེན་འབྲེལ་རང་གི་ཆ་ནས། ཚང་མས་ར་འཕྲོད་ཀྱི་ཡོད་ཅིག་འདི་ཚོགས་ཡོང་གི་ཡོད་རེད། གནས་ལུགས་རང་གི་ཐོག་ནས་འགྲོ་གི་ཡོད་རེད། བྱས་པ་རང་གི་ཐོག་ནས་ཕྱིན་ཡོད་མ་རེད། ད་སྟོན་པ་ཤཱཀྱ་ཐུབ་པའི་ཆོས་དེ་གནས་ལུགས་རང་གི་ཐོག་ནས་ཕྱིན་རེད། དེ་འདི་ང་ཚོ་ད་ལྟ་ཡིན་ན་གནས་ལུགས་རང་གི་ཐོག་ནས་འགྲོ་དགོས་ཡ་ཅིག་རེད། དེ་ཡིན་དུས་དེ་ནི་ཕྱི་རོལ་པའི་གི་སྟོན་པ་དེ་ཚོ་གི་གསུང་དང་ནང་པའི་གི་སྟོན་པ་གི་གསུང་དེ་ཚོ་ཅིག་བསྡུར་ཡོང་དུས་དེ་ནི་ཁྱད་པར་ཆགས་ནས། འོ་དེ་འདྲའི་ཁྱད་པར་ཡོད་ཅེས་ཟེར་ན་ཁོ་གནས་ལུགས་གཞིར་བཞག་མ་བཞག་གི་ཐོག་ནས་ཁྱད་པར་ཕྱེ་ཡོང་བ་རེད་བ། དེ་ཡིན་དུས་ཁྱད་པར་འཕགས་བསྟོད་ནང་ལ་གསུངས་བཞག་རེད་བ། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་མཆི་བ། དེ་ཅིའི་སླད་དུ་ཞེ་ན། ཁྱོད་སྐྱོན་མི་མངའ་ལ་ཡོད། ང་དང་པོ་ཕྱི་རོལ་སྟོན་པ་དེ་ཚོ་དད་པ་བྱེད་ཀྱི་ཡོད་དེ། ད་དེ་ཚོ་ཕར་གཡུགས་ནས་བཅོམ་ལྡན་འདས་ཁྱོད་ལ་སྐྱབས་སུ་འགྲོ་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན། ད་ཁྱོད་དེ་གནས་ལུགས་དང་ལྡན་པ་ཅིག་རེད་ཤག་སྐྱོན་མི་འདུག་ཡོན་ཏན་ལྡན་ཤག་འདུག་འོ་དེ་གཅིག་ནས་སྟོན་པ་ལ་ཡར་བསྟོད་པ་འགྲོ། གཉིས་ནས་ང་ཚོ་དེང་རབས་ཀྱི་མི་ཅིག་ཡིན་ན་ཡང་འོ་དེ་གནས་ལུགས་ཀྱི་རྗེས་སུ་འགྲོ་དགོས་རེད། ཁ་སང་གོང་དུ་ཞུས་པ་ཡིན་པ། གང་ཟག་གི་རྗེས་སུ་འགྲོ་རྒྱུ་ཡོད་མ་རེད། མིང་ཆེན་པོ་ཁྲི་ཆེན་པོ་ཐོབ་ཆེན་པོ་གི་རྗེས་སུ་འགྲོ་བསྡད་ཀྱི་ཡོད་རེད་བ། ཁ་ཕོ་རིག་གི་ཐོག་ནས་དེ་མ་རེད། ད་དངོས་གནས་སོ་སོ་ལ་གནས་ལུགས་སྟོན་མཁན་དེ་བྱུང་ན་དེ་བཀའ་དྲིན་ཆེ་ཤོས་རེད། དེ་མ་གཏོགས་དད་པ་ཞིག་གཏོང་རྨོངས་དད་ཅིག་ལབ་ནས་ཞེ་པོ་ཅིག་སྐྱབས་འགྲོ་རྒྱུ་འདྲེན་གཏོང་རྒྱུ་ཡོང་མདོག་གཟིགས་རྒྱུ་ཡོང་མདོག་ཞིག་བྱས་བསྡད་མཁན་བྱུང་ན་མགོ་སྐོར་བཏང་ཚར་བ་རེད། དེ་རེད་ད། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ཡོད་བ། ཡི་གེ་ལ་མི་རྟོན་ཟེར། འོ་དེ་ནས་ཅིག་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ཡོད་བ། འོ་དེ་རེད་ད། དྲང་དོན་ལ་མི་རྟོན་ངེས་དོན་དང་རྣམ་ཤེས་ལ་མ་རྟོན་ཡེ་ཤེས་ལ་རྟོན་གསུངས་པ་རེད། དེ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཆོས་བརྒྱུད་དེ་ཚོ་སངས་རྒྱས་ཆེན་པོ་དེ་ཚོ་དངོས་གནས་ཡེ་ཤེས་ལྔ་བརྙེས་བསྡད་པ་རྐྱང་རྐྱང་རེད་བ། ད་ཕྱིས་སུ་དེ་ཚོ་ཚང་མ་རྣམ་ཤེས་རེད། ཁྲེབ་རྒྱལ་ཁ་ཐོབ་ཡ་ཆོས་བརྒྱད་ཀྱི་ཆེད་དུ་རྐྱང་རྐྱང་གི་ལས་བསྡད་པ་རེད། ཧེ་བག་ཆེན་པོ་རེད། དེ་ཡིན་དུས་དེ་ནས་སངས་རྒྱས་ཀྱི་གསུང་དང་། དེ་ནས་མུ་སྟེགས་ཀྱི་ཆོས་དེ་ཚོ་བསྡུར་ཡོང་དུས་དེ་ནས་ཁྱད་པར་ཡོད་རེད་བ། དེ་ཡིན་དུས་དེ་འདྲ་གསུངས་ཡོད་རེད། མུ་སྟེགས་ཅན་གྱི་གཞུང་ལུགས་དང་ཇི་ལྟར་ཇི་ལྟར་རྣམ་བསམས་ན། དེ་ལྟར་དེ་ལྟར་མགོན་ཁྱོད་ལ། དེ་ནས་བདག་གི་སེམས་དེ་དད་པ་སྐྱེ་ཡོང་གི་འདུག་ཟེར་བསྡུར་ཡོང་དུས། ཨ་འདྲའི་བསམ་བློ་ཞིབ་ཕྲ་བཏང་ད་ཟེར། ད་ཁོང་གི་གསུང་དེ་ལ་གནས་ལུགས་འདུག་རྒྱུ་མཚན་འདུག་བསམ་ནས་དེ་ང་དངོས་སུ་དད་པ་ད་དེ་དད་པ་ངོ་མ་དེ་སྐྱེ་ཡོང་གི་རེད། ཡིད་ཆེས་ཀྱི་དད་པ་ཟེར། ནམ་རྒྱུན་ང་ཚོ་དེ་དང་བའི་དད་པ་དང་འདོད་པའི་དད་པ་ཟེར་ཡ་དེ་རེད་བ། དེ་ཡོང་གི་མེད་རེད། འོ་དེ་ག་རེ་རེད་ཟེར་ན། ཨ་ནི་གང་ལས་ཁྱོད་ཀྱི་བསྟན་པ་ནི། དེ་ལས་དེ་ཉིད་ཐོབ་བགྱིས་པ། དེ་ལས་སྨྲ་བའི་སེང་ཁྱོད་ཀྱི། གཞུང་ལུགས་འདི་ལ་འགྲོ་འདི་དགའ་ཟེར་བ་དེ་རེད་ད། སངས་རྒྱས་ཀྱིས་ཁྱོད་བསྟན་བཞག་པ་དེ། ད་ལྟ་གི་བདེ་བ་གི་རྒྱུ་བསྒྲུབས་ནས་མ་འོངས་པ་ལ་བདེ་བ་གི་འབྲས་བུ་ཐོབ་ནས། འོ་དེ་ནས་ད་ལྟ་ལ་བདེ་བ་ལ་ལོངས་སྤྱོད། མ་འོངས་པ་ལ་ཡང་བདེ་བ་ལ་ལོངས་སྤྱོད་རྒྱུ་ཡོད་པ་དེ་འདྲ་གི་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་རེད། དེ་ཡིན་དུས་ཆོས་བཤད་མཁན་ཐམས་ཅད་ནང་ལ་ད་སྨྲ་བའི་སེང་གེ་འདྲ་བོ་གྱུར་ཏེ་གི་ཆོས་ཀྱི་གཞུང་ལུགས་འདིར་འགྲོ་བ་ཐམས་ཅད་དགའ་གི་རེད། བདེ་ནི་བདེ་བར་འགྲོ་བ། བདེ་ནི་བདེ་བར་སྤྱོད་པ། འོ་དེ་འདྲ་ཆགས་ཚར་རེད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་ཕྱི་རོལ་པ་དེ་ཚོ་དཀའ་སྤྱད་ཞེ་པོ་ཅིག་བྱེད་དགོས་པ་རེད། ད་ལུས་ལ་སྡུག་པོ་ཞེ་པོ་ཅིག་བཏང་ནས་ཁྲིམས་མང་པོ་ཅིག་སྲུང་ནས། མན་ངག་བསྟན་པ་ཟེར་ཡ་འདྲ་པོ་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་རེད། ནང་པ་སངས་རྒྱས་ཀྱི་ཆོས་འདི་ལུས་འདུལ་བའི་ཆོས་མ་རེད་བ། རང་གི་སེམས་ནི་ཡོངས་སུ་འདུལ། སེམས་འདུལ་བ་ནི་བདེ་བར་འདྲེན་ཟེར་མ་གཏོགས་རང་གི་ལུས་འདི་ཡོངས་སུ་འདུལ་ཟེར་ཅིག་གསུངས་ཡོད་མ་རེད་བ། དེ་གནད་འགག་རེད་བ། དེ་ཡིན་དུས་སེམས་འདུལ་ན་བདེ་ནི་བདེ་བར་འགྲོ་གི་རེད་བ། ལུས་འདུལ་ན་སྡུག་བསྔལ་སྡུག་བསྔལ་སྐྱེ་གི་རེད་བ། དེ་ལུས་ལ་སྡུག་པོ་ཞེ་པོ་བཏང་ན་ན་གི་རེད། ཚ་གི་རེད་བ། དེ་གི་གནད་འགག་དེ་ཚོ་གསུངས་འདུག་ད་ལྟ་ང་ཚོ་མང་ཆེ་བ་ཅིག་གིས་ཅིག་ལུས་ཀྱི་རྣམ་འགྱུར་དེ་ཆོས་པ་ཡིན་མདོག་མདོག་ཅིག་བྱེད་ཀྱི་ཡོད་མདོག་མདོག་ཅིག་ཙོག་རེ་རེ་མིག་ཅིག་ཅིག་དེ་སྒོམ་དུ་ཡོད་མདོག་མདོག་འདྲ་བོ་དེ་ཅིག་ལུས་ཀྱི་རྣམ་འགྱུར་ཞེ་པོ་བསྟན་འདུག་གི་རེད་བ། སེམས་ཀྱི་འདུལ་སྦྱོང་ཁྱོན་ནས་མ་བྱུང་། དེ་ནོར་སོང་རེད། མི་ཤུགས་ཀྱིས་བསྟན་གྱི་འདུག་བ། དེ་རེད། ད་ད་དུང་དེ་ནས་མ་ང་ཚོས་ནང་པའི་དཔེ་ཆ་དེ་ཚོ་གཟིགས་པ་ཡིན་ན་གནས་ལུགས་ཀྱི་ཐོག་ནས་འགྲོ་དགོས་རེད་ཟེར་མང་པོ་ཡོད་རེད། དེ་ཡར་སངས་རྒྱས་ལ་ལྟོས་བཞག་རེད་ལ། མང་ང་ཚོ་གི་ངོས་ནས་བཤད་ན་དེ་གནས་ལུགས་ཀྱི་རྗེས་སུ་འགྲོ་དགོས་ཡ་དེ་དཔེ་མི་སྲིད་གསུངས་བཞག་རེད། ལྷ་ལས་བུ་ཆུང་གི་བསྟོད་པའི་ནང་ལ་གསུངས་བཞག་རེད། བཅོམ་ལྡན་འདས་དེ་ནི་བདག་གིས་ཉན་མ་རེད། མུ་སྟེགས་དེ་དག་ནི་བདག་གིས། ཡིན་ན་ཡང་ད་དེ་དག་གི་སྤྱོད་པ་གང་ལ་གང་རེ་བྱེད་ཀྱི་འདུག་ངས་མངོན་སུམ་མཐོང་གི་འདུག་དེ་ཚོ་གི་བཤད་ཡ་སྐད་ཆའི་ངག་སྦྱོར་དཔེ་དམའ་འབེབས་དང་དེ་འདྲ་ཡོད་རེད་བ། ད་ང་ཚོ་ཕ་རོ་མ་རོ་རྐྱང་རྐྱང་ལབ་ནས། དེ་ནས་སྤྱོད་པ་དེ་ཚོ་སྤྱོད་པ་གདུག་རྩུབ་བྱས། ཨ་ནི་སངས་རྒྱས་ཡིན་ན་ལུས་ཀྱི་སྤྱོད་པ་ཞི་ཞིང་དུལ་བ། ངག་གི་སྤྱོད་པ་ཞེ་ས་དང་བཅས་པ། དཔེ་སྐད་ཆ་འཇམ་པོ་དེ་ཚོ་གསུངས་ནས། འོ་ད་དེ་འདྲས་ཀྱི་རྣམ་འགྱུར་གྱི་ཁྱད་པར་ཐུག་ཡོང་དུས། དེ་ཚོ་ཅིག་བསྡུར་ཡོང་དུས་དེ་ནི་སངས་རྒྱས་དེ་གཞན་དག་ལས་ཁྱད་པར་འཕགས་པ་རེད་ཅེས། ཞི་ཞིང་དུལ་བ་བག་ཡོད་པ་འདོད་ཆུང་ཆོས་ཀྱི། དེ་འདྲས་དེ་ང་དད་པ་སྐྱེ་གི་འདུག་དེ་ང་ཚོ་གནས་ལུགས་རྗེས་སུ་འགྲོ་དགོས། བདེ་བར་གཤེགས་པ་དེ་ངའི་ཕ་མ་རེད། མུ་སྟེགས་དེ་ཚོ་ངའི་དགྲ་མ་རེད། སངས་རྒྱས་ཨ་ནི་སངས་རྒྱས་ཀྱིས་ང་ལ་རྒྱུ་ནོར་བསྩལ་ཡོད་མ་རེད། ཕྱི་རོལ་པ་དེ་ཚོ་ངའི་རྒྱུ་ནོར་འཕྲོག་མ་སོང་། ཡིན་ན་ཡང་ང་སངས་རྒྱས་ལ་དད་དགོས་ཡ་དང་གཞན་དག་ལ་དད་པ་མ་སྐྱེ་རྒྱུ་མཚན་དེ། སངས་རྒྱས་ཀྱི་ཆོས་དེ་ཐམས་ཅད་ལ་ཕན་ཐོགས་པའི་ཆོས་གསུང་གི་ཡོད་རེད། གཞན་དག་དེ་ཚོ་སོ་སོའི་ཁེ་ཕན་རྐྱང་རྐྱང་འོ་དེ་བཤད་བསྡད་ཀྱི་འདུག་དེ་ནི་སངས་རྒྱས་ཀྱི་ལུས་ངག་གི་དྲི་མ་ཙམ་མ་རེད། སེམས་ཀྱི་དྲི་མ་དེ་ཚོ་ཐམས་ཅད་སེལ་གྱི་འདུག་སེམས་ངན་པ་སེམས་བཟང་པོ་སློབ་སྦྱོང་བྱེད་ཡ། དེ་ནི་རིམ་པས་རིམ་པས་བྱམས་སྙིང་རྗེ་སྐྱེ་ཡ་རེད་བ། འོ་དེ་ཡིན་དུས་དེ་ནི་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་ཕན་པའི་གི་ཐབས། བདེ་བ་དང་བདེ་བའི་གི་ཐབས་དེ་འདྲའི་གསུང་ཡོང་གི་འདུག་འགྲོ་བ་ཐམས་ཅད་ལ་རྟག་ཏུ་ཕན་པ་གི་འོ་དེ་ལས་ཀ་བྱེད་ཀྱི་འདུག་འགྲོ་བ་ཐམས་ཅད་སྡུག་བསྔལ་སེལ་ཐབས། འོ་དེ་འདྲ་གི་ཅིག་བདེ་བའི་གི་ཐབས། དེ་ཐབས་དེ་ལ་ཁོ་རང་གིས་ཅིག་སེམས་ཅན་ཅིག་སྡུག་བསྔལ་སེལ་ཐུབ་རོགས་བྱས་ན། ཅིག་ཕན་ཐོགས་རོགས་བྱས་ན་བསམ་པ་མ་ཟད་པའི་དགོངས་པ་ཙམ་མ་ཡིན་པར་དངོས་སུ་གི་ད་ཅིག་ཕན་པའི་གི་ཤེས་བྱ་གང་དང་གང་ཡིན་པ་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་ཁོ་རང་གི་ལག་མཐིལ་བཞག་པ་ནང་བཞིན་ཤེས་ནས། དེ་ནས་ཕར་འགྲོ་བ་ལ་འདི་འོ་སྤང་བྱ་རེད། འདི་སྤངས་ན་དགེ་མཚན་འདི་འདྲ་ཡོད་རེད། འདི་སྒྲུབ་དགོས་ཀྱི་རེད། འདི་འདི་འདྲ་འདི་འདྲ་ཡོང་གི་རེད་གསུངས་ནས། དེ་ནི་དེ་འདྲས་གསུངས་ཡོང་གི་འདུག་དེ་འདི་ང་སངས་རྒྱས་ལ་དགའ་གི་ཡོད་གསུངས་འདུག་བ། དེ་འདི་ད་ལྟ་ང་ཚོའི་ངོས་ནས་ཡང་ད་ག་རང་གི་ཐོག་ནས་བསམ་བློ་གཏོང་ཤེས་དགོས་རེད་མ་གཏོགས། ད་ང་ཚོ་ཡུལ་ལུང་པ་དང་ཁ་ཕོ་རིག་གི་དད་པ་གི་ཁུངས་མི་སྐྱེལ་བའི་དུས་ཚོད་སླེབས་ཚར་བ་རེད། རྨོངས་དད་ཆགས་ཚར་བ་རེད། ང་ཚོ་གནས་ལུགས་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད་གསུང་གི་ཡོད་རེད། ད་ད་ལྟའི་དུས་རབས་འདྲ་བོ་བྱས་ན་རྣམ་དཔྱོད་ཡོད་མཁན་ཡིན་ན་ད་གནས་ལུགས་ཅན་གྱི་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་རེད། དེ་ནས་བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་ལ་སོགས་མི་ལྡང་ཡང་། གང་ཞིག་རིགས་པར་ལྡན་པའི་ཚུལ། དེ་ཉིད་སྟོན་པར་ཡོངས་སུ་འཛིན་གསུངས་པ་རེད་ད། འོ་དེ། ང་སངས་རྒྱས་ཀྱི་ཕྱོགས་ཡིན་ཟེར། ང་དང་པོ་ནས་སངས་རྒྱས་ཁོངས་གཏོགས་རེད་ཟེར་དེ་འདྲའི་ཕྱོགས་འཛིན་གྱི་མ་རེད། ཨང་དེ་ནས་ཕྱི་རོལ་མུ་སྟེགས་པ་གི་དེ་ཚོ་ལ་སྡང་ཟུག་བྱེད་དགོས་ཀྱི་མ་རེད། ཁོ་ཚང་མ་གཅིག་པ་རེད། དེ་ཕྱོགས་རིས་ཆགས་སྡང་ཕྱོགས་རིས་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ཚང་མ་གཅིག་ཆོས་ལུགས་རེད། ཚང་མ་སེམས་ཁམས་ཕན་པ་ཡོད་རེད་བ། གནས་དེར། ཡིན་ན་ཡང་ད་སོ་སོ་ཡིན་ན་རྣམ་དཔྱོད་ཅན་གྱི་རྗེས་སུ་འགྲོ་དགོས་རེད་བ། ད་ང་ཚོ་ད་དུས་རབས་21་པ་རེད་བ། རྨོངས་དད་བྱས་ཡུལ་ལུང་པའི་གོམས་སྲོལ་ཙམ་དང་གཅིག་བྱས་ནས་འགྲོ་ཡ་བསྡད་ཡོད་མ་རེད། ད་དངོས་གནས་གནས་ལུགས་ཅན་གྱི་རྗེས་སུ་འགྲོ་དགོས་རེད་མ་གཏོགས་ཅིག་ད་ལྟ་ཁ་སང་དུ་བ་ངས་མང་པོ་ཞུས་པ། ང་ཚོ་ལས་སྟངས་མང་པོ་ཞིག་མགོ་རྟིང་ལོག་བསྡད་ཡོད་རེད་ཟེར། དེ་གནས་ལུགས་དེ་རིག་ནས། འོ་དེ་རིགས་པ་དང་གནས་ལུགས་ལྡན་པའི་ཚིག་དེ་ཉིད་སུས་སྟོན་བྱུང་ན་ད་དེ་སྟོན་པར་འཛིན་དགོས་རེད། དེ་ཡིན་དུས་དེ་སྔ་མོའི་སྐབས་སུ་ཡིན་ན་ད་རིགས་ཤིང་འཐད་པའི་ཚིག་དེ་སྟོན་པ་ཤཱཀྱ་ཐུབ་པས་གསུང་གི་ཡོད་རེད་བ། དེའི་རྗེས་སུ་འགྲོ་དགོས་ཀྱི་རེད། འོ་ད་ལྟ་ཡིན་ན་དེའི་རྗེས་སུ་འགྲོ་དགོས་ཀྱི་རེད། དེའི་རྗེས་སུ་སྨྲ་མཁན་གྱི་རྗེས་སུ་འགྲོ་དགོས་ཀྱི་རེད་ཟེར། འོ་དེ་རེད། དེ་འདྲས་ཀྱི་ཐོག་ནས་འོ་འདི་སྐྱོན་མེད་པ་ཡོན་ཏན་ལྡན་པ་ཅིག་གི་རྗེས་སུ་འགྲོ་དགོས་ཀྱི་རེད། འོ་དེ་གཞན་དག་དེ་ཚོ་ག་འདྲས་བྱས་ན་ཡང་ཁོ་སྐྱོན་ཆ་དང་བཅས་པ་ཆགས་སོང་རེད་བ། དེ་ཡིན་དུས་འདི་སློབ་དཔོན་རྟ་དབྱངས་མཛད་པའི་དེ་ཡོད་རེད་བ། བསྟོད་པ་150་ཟེར་དེའི་ནང་ལ་གསུངས་བཞག་རེད། པདྨ་བསྟོད་པ་ཟེར་ན་གསུངས་བཞག་རེད། དེ་ནི་གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་ཡོང་ཡེ་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་སོ། དེར་ནི་བསྟོད་པ་བཀུར་བ་དང་། དེ་ཡི་རྗེས་སུ་གནས་པར་རིགས། ཁ་སང་ངས་ལུང་དེ་དྲངས་ནས་ཞུས་ཡིན་པ། འོ་དེ་ད་འགྲོ་བ་འདི་ཚོ་ཐམས་ཅད་ལ་ཨ་ནི་སངས་རྒྱས་ཆོས་ཀྱི་ལམ་བསྟན་མེད་ན་ཚང་མ་ཉོན་མོངས་པས་འཆིང་ནས་བསྡད་དེ་བ་རེད། དེའི་དབང་གིས་དེ་ནི་བདེ་བ་འདོད་ན་སྡུག་བསྔལ་རྐྱང་རྐྱང་ཆགས་བསྡད་ཡོད་རེད། མ་སྐྱིད་པའི་རྐྱང་རྐྱང་རེད་བ། འོ་དེ་རེད་བཟོ་བསྡད་བསྡད་ཡོད་རེད། དེ་མ་སྐྱིད་པའི་བཟོ་མཁན་སོ་སོའི་སེམས་ཡིན་པ་མ་ཤེས་པ་དང་ཕྱི་ལོགས་ཐོ་བ་ཅིག་ལ་ཕར་ཁ་བཏགས་ཤིག་ཡུལ་གཞན་དག་ཅིག་ལ་མགོ་ལ་ཕར་གཡོགས་ཤིག་བསྡད་བསྡད་ཡོད་རེད་བ། ཁོང་གིས་ད་འགྲོ་བའི་ཉོན་མོངས་པ་དེ་ཚོ་རང་གི་སེམས་ཀྱི་བསམ་བློ་བཏང་ལུགས་བཏང་སྟངས་དང་ལས་ལུགས་ལས་སྟངས་ཡིན་པ་དེ་ཤེས་ནས་དེ་འཆིང་བ་དེ་ཚོ་ལས་གྲོལ་སོང་བ་རེད། གྲོལ་སོང་དུས་དེ་ནས་ད་སྐྱོན་མཁྱེན་ནས་ཡོན་ཏན་གཏོང་མཁན་དེ་ད་སངས་རྒྱས་ཆགས་བསྡད་དུས་ད་དེ་ལ་བཀའ་དྲིན་ཆེ་ཞུ་དགོས་རེད་ཟེར་དེ་འདྲས་འོ་དེ་གསུངས་ཡོང་གི་འདུག་ད་དེ་ང་ཚོ་དོ་སྣང་བྱེད་དགོས་པ་གཅིག་རེད། ད་སྔོན་ཆད་ང་ཚོ་ཁ་ཡོད་མ་རེད། སྤྱི་ཚོགས་སྐོར་རྗེས་ལུས་ཤོར་སོང་རེད། དེ་དངོས་ཡོད་གནས་ཚུལ་གྱི་ཆགས་བསྡད་ཡོད་རེད། ཞུ་ཚེ་ཚང་མའི་ཐོག་ནས་རྗེས་ལུས་ཤོར་ནས་དེ་ཡོད་པ་དེ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད་བ། འཛམ་བུ་གླིང་གི་ལོ་རྒྱུས་རིག་གནས་ག་འདྲས་ཅིག་ལ་བལྟས་ན་དཔེ་ལོ་400་གི་ཧེ་བག་ཤོར་བསྡད་ཀྱི་ཡོད་རེད། བོད་དེ་རྗེས་ལུས་ཤོར་བསྡད་ཡོད་རེད། འོ་དེ་དངོས་ཡོད་གནས་སྟངས་རེད། ང་ཚོ་ག་རེ་མུ་ག་རེ་བཤད་བསྡད་ཀྱི་ཡོད་ན་གཅིག་གཅིག་གིས་སྐྱོབ་བསྡད་རེད། གཅིག་གཅིག་གིས་གཟིགས་བསྡད་རེད་ཟེར་ན་དོན་དངོས་ཐོག་རྗེས་ལུས་ཤོར་བསྡད་པ་དེ་དངོས་ཡོད་གནས་སྟངས་རེད། ད་ལྟ་སུ་གཅིག་གིས་སྐྱོན་འདིང་ས་ཡོད་མ་རེད། རྗེས་ལུས་ཤོར་བསྡད་མེད། སྔོན་ཐོན་ཡིན། སྔོན་ཐོན་ཡིན་མང་པོ་ལབ་ཀྱི་ཡོད་རེད། ང་ཚོ་རེད། ནང་གི་རིག་པ་གི་ཐོག་ནས་དཔེ་ཆ་དེ་ཚོ་གི་ཐོག་ནས་གསུང་རབ་ཀྱི་ཆ་ནས་སྔོན་ཐོན་རེད། ཡིན་ན་དེ་ཚོ་ཚང་མ་དཔེ་ཆའི་ནང་བཅུག་ཡི་གེ་ཡར་བརྩིགས་བཞག་རེད་མ་གཏོགས་འཚོ་བ་དངོས་ཀྱི་ནང་ལག་ལེན་བྱེད་ཡག་མ་རེད་བ། མང་ཚོགས་དེ་དབང་བསྒྱུར་བྱེད་ཡག་བྱེད། མང་ཚོགས་དེ་ཟ་ས་རང་བྱས་ནས་ཨ་ནི་དེ་ཚོ་གྲལ་འོག་ལ་སྒུག་ནས་སྐྱིད་པོ་བྱས་ནས་བསྡད་དེ་ཆོས་པ་དེ་ཚོ་ཚང་མ་གི་བླ་མ་དཔོན་པོ་གི་ཉམས་དེ་ཚོ་བཏང་བྱས་ནས་བསྡད་ཡོད་རེད། ད་ལྟ་ཡིན་ན་དེའི་ཐོབ་ཆ་དེ་ཚོ་ད་དུང་བརྩོན་ལེན་བྱས་ནས་ང་སྔ་མོ་གཅིག་གཅིག་ཧོ་ཐོག་ཐུག་གི་ཡོད། ང་ག་འདྲ་ཙ་གཅིག་གི་ཐོབ་ཆ་ཡོད་ཟེར་ནས་རྩོད་པ་རྒྱབ་བསྡད་ཀྱི་འདུག་བ། དངོས་གནས་བྱས་ན་འདི་དུས་ཚོད་ཡོལ་སོང་བ་རེད། ད་དེ་འདྲ་ཅིག་གི་དབང་དུ་སོང་བ་རེད། ད་ལྟ་སྲིད་བྱུས་བཟང་པོ་རེད། ཆོས་ལུགས་སྲིད་བྱུས་ཡག་དར་ཡང་ཐག་ཆོད་ཅིག་བྱུང་ཚར་རེད། དེ་དཔེ་མི་སྲིད་ཡག་པོ་རེད་བ། ད་ཡིན་ན་ང་ཚོ་ད་ལྟ་རྣམ་དཔྱོད་ཀྱི་རྗེས་སུ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དད་པའི་རྗེས་སུ་མ་འགྲོ་བ་ཞིག་གནས་ལུགས་ཀྱི་རྗེས་སུ་འགྲོ་ཡ་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་ཡོད། ངས་ནི་དད་པ་རྗེས་སུ་སོང་ན་དེ་ནི་རྨོངས་དད་ཀྱི་ནང་ལ་ཚུད་འགྲོ་གི་འདུག་བ། སངས་རྒྱས་ཆོས་ལུགས་རྨོངས་དད་མ་རེད། ད་རྨོངས་དད་སྤེལ་ཡོང་དགོས་རེད་བ། དེ་མི་དེ་ཚོ་སོ་སོའི་ཁེ་ཕན་སྒྲུབ་ཡག་ཆེད་དུ་སོ་སོ་ཕྱུག་པོ་ཆགས་ཡག་ཆེད་དུ་ཨ་ནི་བས། འོ་དེ་གནད་འགག་འདྲ་བོ་ཟེར་བ་རེད། གནས་སྟངས་དེ་ཚོ་ང་ཚོ་མཐོང་ཐུབ་དགོས་ཀྱི་འདུག་འོ་དེ་ཆུ་བེད་སྤྱོད་བཏང་ནས་དེ་ནས་དཀའ་ལས་ཆེན་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། འོ་དེ་ཤེས་དགོས་ཀྱི་འདུག་བ། འོ་ལྷ་མ་མཐོང་ང་མཐོང་། འདྲེ་མ་མཐོང་ང་མཐོང་། དམྱལ་བ་མ་མཐོང་ང་མཐོང་། ཞིང་ཁམས་མ་རིག་ན་རིག་ད་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད་བ། ད་དེང་སང་ང་ཚོ་ཆོས་ལོག་མང་པོ་ཅིག་སྤེལ་ཡོང་གི་ཡོད་རེད་བ། འོ་དེ་འདྲས་འདུག་བ། མ་ཎི་འཁོར་ལོ་དེ་འདྲས་ཀྱི་དེ་འཕོ་བ་རྒྱབ་ཡོང་གི་ཡོད་རེད་ཟེར་ཡ་འདྲ་བོ་དང་དཔེ་ཧམ་པ་ཆེན་པོ་དེ་འདྲས་སྤེལ་ཡོང་གི་འདུག་བ། འཕོ་བ་གཅིག་ནང་བཏུང་བྱས་ན་ན་ཚ་ཐམས་ཅད་དྲག་འགྲོ་གི་ཡོད་རེད་ཟེར་ཡ་འདྲ་བོ་དང་། འོ་དེ་གཅིག་ནང་ལ་བཞག་བཞག་ན་དཔེ་ནང་ཕྱུག་པོ་ཆགས་ཡོང་གི་རེད་ཟེར་ཡ་འདྲ་བོ། བསམ་ཡུལ་ལས་འདས་པའི་རྐྱང་རྐྱང་། འོ་དངོས་པོའི་ཆོས་ཉིད་དང་མི་མཐུན་པ། ཤེས་བྱའི་གནས་བབ་དང་མི་མཐུན་པ་རྐྱང་རྐྱང་བཤད་ཡོང་གི་འདུག་བ། མདོ་སྔགས་རིག་གཞུང་དང་མི་མཐུན་པ་མང་ཐག་ཆོད་ཅིག་སྤེལ་ཡོང་གི་འདུག་བ། ང་ཚོ་གཞུང་ལུགས་སྦྱང་མ་མྱོང་མཁན་གྱིས་ཧ་གོ་གི་མ་རེད་བ། ད་དེ་ཡ་ཆོས་ཡིན་པ་རེད། དེ་ཡ་ཆོས་ཡིན་པ་རེད། ཨ་ནི་དེ་མ་རེད། ཆོས་ཟེར་ཡ་དེ་ལུས་སེམས་གཉིས་ཀྱི་དཀའ་ངལ་སེལ་ཡ། ལྷག་པར་དུ་སེམས་ཀྱི་དཀའ་ངལ་སེལ་ཡ་རེད་མ་གཏོགས་གཅིག་གི་དེ་མ་རེད། དཔལ་འབྱོར་ཡར་རྒྱས་བཏང་ཡ་གི་ཐབས་ལམ་རྩ་བ་ནས་ཡོད་མ་རེད། འོ་འདི་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ངས་དེ་ཡིན་དུས་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་ན། ད་ལྟའི་དེ་ཡང་རྣམ་དཔྱོད་ཅིག་ལྡན་པ་བྱེད། འོ་གནས་ལུགས་ཀྱི་རྗེས་སུ་འགྲོ་ཐུབ་ན་བསམ་ནས། ད་ཁ་སང་ངས་དེ་ནས་ཅིག་མང་པོ་ཅིག་ཞུ་བསྡད་ཡ་དེ་རྒྱུ་མཚན་དེ་རེད། ང་མཁས་པ་ཡང་མ་རེད། མཁན་པོ་ཡང་མ་རེད། ག་གལ་ཆེ་མ་རེད་དེ། སོ་སོ་གི་ཤེས་བསྡད་པ་ཅིག་ཞུས་ན། དེ་ཙེ་ཙེ་ཁ་ཤས་ལ་ཕན་འགྲོ་གི་རེད་བསམ་པ་དེ་ཡིན། ང་ཚོ་དེ་ཆོས་ཀྱི་གཞུང་ནས་དཔེ་མི་སྲིད་མང་པོ་གསུངས་པ་རེད། མང་ཆེ་ཅིག་ལག་ལེན་ཐེབས་ཀྱི་ཡོད་མ་རེད། དེ་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། འདུལ་བ་འདྲ་བོ་ཡིན་ན་དཔེ་མི་སྲིད་ལས་ཀྱི་ད་ལག་ལེན་ཞིབ་ཆ་ཞེ་པོ་ཡོད་རེད་དེ། ད་ལྟ་མང་ཆེ་ལག་ལེན་རྩ་བ་ནས་ཐེབས་མི་ཐུབ། འོ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་རིས་གསུངས་བཞག་རེད། ད་དེ་འདུལ་བ་དེ་ཆ་ཚང་བོད་ཀྱི་ཡོང་ས་མ་རེད་གསུངས་པ་རེད། འོ་དེ་ད་ལྟ་ཡོང་གི་ཡོད་མ་རེད། ད་རྩ་ཤེ་ཆ་ལྔ་གསུང་ཐུབ་ན་རེད་ཟེར་ཡ་ཅིག་གང་སླེབས་བསྡད་ཀྱི་འདུག་བླ་མ་མང་ཆེ་གིས། ད་རྩ་ཤེ་ཆ་ལྔ་ཡག་པོ་གསུང་རོགས་བྱས་ན་མ་གཏོགས་གཞན་ད་ཡོད་མ་རེད་གསུངས་ནས། ཨ་ནི་དགག་བྱའི་སྒྲུབ་བྱེད་ཀྱི་ནང་ལ་དགག་བྱའི་ཁོ་རེ་253་ཡོད་རེད་བ། ད་དེ་ཚོ་ཚང་མ་ནང་ལོགས་མང་ཆེ་ཞིག་ཚར་རེད། བཟའ་བཏུང་ཡོ་བྱད་ནས་བཅས་པ་བསམ་བློ་བཏང་ན། འོ་དེ་ཆོས་གོས་རྣམ་གསུམ་ལུས་དང་མ་བྲལ་བ་བྱེད་དགོས་ཀྱི་རེད། ཆོས་གོས་གྱོན་ནས་ཕེབས་པ། ད་དཔེ་ཆ་བཞག་ན་ལྷུང་བཟེད་དེ་རབ་བྱུང་ངེད་ཀྱི་ཟ་མ་ཟ་ས་དེ་རེད། བསོད་སྙོམས་ཞུ་ཡ་དེ་རེད། དེ་ཡིན་དུས་ཆེ་དྲགས་བཞག་ཟེར་གཡུག་བཞག་རེད། དེ་མི་ཆེ་ཚད་ཆུང་ཚད་འབྲིང་ཚད་གསུམ་གྱི་ཐོག་ནས་ཡོད་རེད། དེ་ཟས་ཀྱི་ཤིང་ཆུང་ངུ་དེ་བཟོས་བཞག་ན་འགྲིག་གི་ཡོད་རེད་བ། དེ་ཡོད་མ་རེད། ད་ལྷུང་བཟེད་དེ་དཔེ་སྔ་མོ་བཅག་དུས་ནས་དུས་ཚོད་ཡོལ་སོང་བ་རེད། ད་དེང་སང་སྐབས་རེ་སྐབས་རེ་ཁ་ཤས་ཀྱིས་ནམ་ཚོད་ནམ་ཚོད་བྱེད་ཀྱི་འདུག་མ་གཏོགས། ད་དེ་ནས་མི་ཆེན་གྱི་ཕོར་པ་དེ་ཚོ་བཙུགས་བསྡད་ཀྱི་རེད་བ། བླ་མ་ཆེ་ཡ་དེ་ཚོ་མི་ཆེན་གྱི་ཁྱིམ་པ་རྒྱལ་པོ་དེ་འདྲ་གི་ཕོར་པ་དེ་ཡར་བཙུགས་བྱས། དཀར་ཡོལ་དེ་འདྲ་བཙུགས་པོ་དེ་འདྲ་བཙུགས་བསྡད་པ་རེད། དེ་ཡིན་དུས་ད་དེ་དག་ནས་ལྷུང་བཟེད་ཀྱི་ཚབ་ལ་དེ་དག་པ་རེད། དངོས་གནས་བཤད་ན་དེ་སོ་ཐར་གྱི་སྡོམ་པ་ཞུ་ཡོང་དུས་དེ་རིང་ནས་བཟུང་སྟེ་ཟེར་ནས། དེ་ནས་དྲང་སྲོང་གི་ད་འོ་སློང་བའི་གི་སྣོད་ཟེར་ནས་ལྷུང་བཟེད་དེ་ངས་དེ་ཉམས་ལེན་བྱེད་ཀྱི་ཡིན། ད་ཁྱིམ་པའི་གི་ལྟོ་ཕོར་དང་མུ་ཏིག་གི་སློང་ཕོར་དང་དེ་ཚོ་ཚང་མ་ང་དེ་རིང་བཟུང་ནས་སྤང་གི་ཡིན་གསུངས་བཞག་ཡོད་རེད། དེ་དམ་བཅའ་བཞག་ཡོད་རེད་དེ། དེ་ལས་ཤོར་སོང་རེད། ད་སྔ་ས་ནས་དེ་འདྲ་བ་རེད། དེ་ནས་ཅིག་ད་འཁར་གསིལ་དེ་ཚོ་ཁུར་ནས་འབུ་སྲིན་མི་གསོད་པའི་གི་ང་ཚོ་དེ་དམ་བཅའ་ཡོད་རེད། ཆུ་ཚགས་དེ་ཚོ་ཁུར་ནས་དེ་ནས་སྙིང་རྗེ་རབ་ཏུ་ཆེ་བ་ཡིན་སོང་བ་རེད། ད་དེང་སང་འདུལ་བ་འཛིན་པ་དེ་ཚོ་ཡིན་ཟེར་ན་ཡང་དབྱར་ཁ་རླངས་འཁོར་གྱི་ནང་ལོགས་ལ་ཅིག་ཤར་སོང་དུས། ཨ་ནི་སྤང་སྒང་ལ་ཅིག་རྒྱུགས་སོང་དུས་ད་འབུ་སྲིན་གྲངས་མེད་འདྲ་བོ་ཅིག་ད་ཁོང་རྣམ་པས་ཡར་འདྲེན་འགྲོ་ཡོད་ཀྱི་རེད་བ། འདྲེན་རྒྱུ་གསུང་གི་འདུག་ག། དེ་མ་གཏོགས་དེ་ནས་ད་དཀའ་ལས་ཁག་པོ་ཆགས་ཚར་བསྡད་ཀྱི་འདུག་བ། ལག་ལེན་དངོས་ཀྱི་ཐོག་ནས་ཨ་ནི་དབྱར་གནས་སྐབས་ལ་དབྱར་རྒྱུགས་བྱས་ནས་སྤང་སྒང་ལ་རྩེད་མོ་རྩེ་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བོ་རེད། མང་པོ་ཞིག་ལག་ལེན་སྒང་ལ་དཀའ་ངལ་འཕྲད་ནས། འོ་དེ་དཔེ་ཆའི་ནང་ལ་རྒྱ་ཆེན་པོ་ཞེ་པོ་གསུངས་པ་རེད། ང་ཚོ་འཚོ་བ་དངོས་དང་མ་མཐུན་པའི་ཐོག་ནས་ལག་ལེན་ལ་མར་སྐྱེལ་ཡ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་འདུལ་བ་དེ། དེ་ཡིན་དུས་སྔོན་མ་ནས་གསུངས་པ་རེད། དེ་སོ་ཐར་གྱི་སྡོམ་པ་དེ་ས་ཆ་དེ་དེར་མ་གཏོགས་སྐྱེ་གི་མ་རེད་ཟེར་དེ་ནང་ལ་ཡོང་གི་འདུག་བ། ས་ཆ་དེ་དེར་མ་གཏོགས་སོ་ཐར་སྡོམ་པ་སྐྱེ་གི་མ་རེད་ཟེར། དངོས་གནས་ཀྱི་དེ་ཁོ་ཚ་བའི་ཁུལ་འདྲ་བོ་དེ་ཚོ་རེད་འདུག་བ། བསོད་སྙོམས་འདྲ་བོ་ཁ་ཐུག་ཁ་ཐུག་ཞུ་ས་ཡོད་ས། ཨ་ནི་བོད་ཀྱི་བཟོ་འདྲ་ཉི་མ་རྟག་པར་བསོད་སྙོམས་ཞུ་བ་ཡོང་བ་ཡིན་ན་ཁྱིམ་བདག་གིས་སྤྲད་གི་མ་རེད་བ། དེ་དུས་ཅིག་དུས་ཚོད་དུས་ཚོད་ལ་བསོད་སྙོམས་ཅིག་འགྲོ། ཨ་ནི་དེ་ཡ་དུས་ཚོད་མང་པོ་ཞིག་འདང་པའི་ཐབས་དེ་མ་ཤེས་ཀ་མེད་འདྲ་བོ་བྱུང་བསྡད་འདུག་བ། འོ་དེ་རེད། ད་བྱང་ཆུབ་སེམས་དཔའི་གི་སྡོམ་པ་འདྲ་གཙོ་བོ་དེ་གཞན་གནོད་སྤངས་པའི་ཐོག་ནས། གཞན་ལ་གནོད་པ་སྤངས་པའི་ཐོག་ནས། ད་གཞན་ལ་དཔེ་བསམ་པ་བཟང་པོ་བྱ་བ་གང་དང་གང་གི་ཐོག་ནས་ཕན་ཅི་ཐོགས་ཤེས་ཡག་རྨང་གཞིའི་ཐོག་ནས་ཡར་འགྲོ། དེ་ཡིན་དུས་རྩ་བ་དེ་ད་ནང་པ་སངས་རྒྱས་ཆོས་ཀྱི་རྩ་བ་དེ་སེམས་བཟང་པོ་ཅིག་བསླབ་ཡ་དེ་གཙོ་བོ་དེ་རེད་བ། ད་སེམས་འདུལ་ཡ་ཞིག་སེམས་བཟང་པོ་ཅིག་བསླབ་མ་ཐུབ་ན། ད་ཁྱེད་ཀྱི་གཅིག་པའི་ཞེ་པོ་ཅིག་གི་བཟོ་ལྟ་ག་ཚད་མ་དགོས་ག་ཚད་ཆོས་གོས་གསུམ་ཚགས་མ་དགོས་བཞི་ཚགས་བརྒྱབ་ནས་འགྲོ་བསྡད་ནས་ཕན་ཐོགས་ཀྱི་ཡོད་མ་རེད། གཙོ་བོ་དེ་སེམས་འདུལ་དགོས་ཀྱི་ཡོད་རེད་བ། འོ་དེ་རེད། ཐེག་པ་ཆེན་པོའི་སྐབས་སུ་ཡིན་ན་སེམས་འདུལ་དགོས་རེད་གསུངས་པ་རེད། སོ་ཐར་སྐབས་སུ་ཡིན་ན་སེམས་འདུལ་རྒྱུ་རྐྱང་རྐྱང་གསུངས་བཞག་རེད། སེམས་འདུལ་བ་ནི་ལེགས་པར་འདྲེན་གསུངས་ནས། དེ་ནས་ཅིག་བག་ཡོད་པ་བྱ་དགོས་རེད་གསུངས་བཞག་ཡོད་རེད། དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཡིན་ན་སྡུག་བསྔལ་ཡིན་ཡང་གང་ཕན་དང་ཕན་དང་བདེ་བ་རྣམས་བྱ་ཞིང་། འོ་དེ་གསུངས་བཞག་རེད། གཞན་ལ་སྡུག་བསྔལ་ཡོད་ན་དེ་སྡུག་བསྔལ་སེལ་དུ་ཟེར། སྡུག་བསྔལ་མེད་པའི་སྐབས་སུ་ཡིན་ན་གཞན་ལ་ཕན་ཅི་ཐོགས་བྱེད་དགོས་དགོས། དེ་འདྲས་ཀྱི་རྨང་གཞིའི་ཐོག་ནས་ཡར་འགྲོ་དགོས་པ་རེད། ད་བྱང་ཆུབ་སེམས་དཔའི་སྐབས་སུ་ཡིན་ན་རྟགས་ཆ་ལུགས་དམིགས་བསལ་ཡོད་མ་རེད། ཁ་སང་གོང་དུ་ཞུས་པ་ཡིན་པ། གཙོ་བོ་དེ་ཁྱིམ་པ་ལ་གཙོ་བོ་གསུངས་བཞག་དུས། ཁྱིམ་པ་ཡིན་ན་ཆ་ལུགས་འདྲ་མི་འདྲ་ཡོད་རེད། ད་གཙོ་བོ་སེམས་བཟང་པོ་གི་གཞན་ཕན་གྱི་བྱ་བ་བསྒྲུབ་ན་དེ་འགྲིག་གི་ཡོད་རེད། བྱང་ཆུབ་སེམས་དཔའ་རབ་བྱུང་དེ་ཚོ་ཡིན་ན་མི་རབ་བྱུང་གི་ཆ་ལུགས་ཀྱི་ཐོག་ནས་ཡོང་བསྡད་ཀྱི་རེད་བ། འོ་དེ་ནས་རབ་བྱུང་བྱང་ཆུབ་སེམས་དཔའ་དེ་ཚོ་རབ་བྱུང་ཡིན་ན་ཕན་ཡོན་ཆེ་ཡ་ཡིན་གསུངས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་མདོ་སྡེ་རྒྱན་གྱི་ནང་ནས་རབ་ཏུ་བྱུང་བའི་ཕྱོགས་དག་ནི་ཡོན་ཏན་ཚད་མེད་རྣམས་དང་ལྡན། རྒྱུ་མཚན་ཅིག་བློས་གཏོང་བྱེད་དགོས་ན་དེ་ནས་ཁྱིམ་པ་དེ་ཚོ་ཡིན་ན་བུ་དང་བུ་མོ་དང་ནང་མི་དེ་ཚོ་ལ་ཡང་ཏོག་ཙམ་ཡོད་རེད་བ། ཞེན་ཆགས་ནས། ད་རབ་བྱུང་ཡིན་ན་སྲོག་བློས་གཏོང་བྱས་ནས་སྔོན་ལ་མཆོངས་འགྲོ་ཡ་ཅིག་ཡོད་རེད་བ། དེ་གི་ཆ་ནས་གསུངས་པ་རེད། ད་དེ་གི་ཐོག་ནས་དཔེར་ན་སོ་འབེན་ཚུགས་ཀྱི་སེམས་ཅན་ལ་གཞན་ཕན་གྱི་བྱ་བ་སྒྲུབ་མ་ཐུབ་ན་ཡང་རབ་བྱུང་ལ་བྱང་ཆུབ་སེམས་དཔའི་ཕན་ཡོན་ཆེ་རེད་ཟེར་ན། དེ་ཡོང་གི་ཡོད་མ་རེད། ཁོ་ཕན་བཏགས་ཀྱི་དཔེར་ན་ནུས་པ་ཆེ་ཆུང་གི་ཐོག་ནས། རླབས་ཆེ་ཆུང་གི་བྱ་བའི་ཐོག་ནས་ཁོ་ཁོང་ཁོང་ཐོག་ཐོག་འདྲ་བ་མེད་པའི་ཆ་ནས་གསུངས་སོང་རེད་འདུག་ད་དེ་འདྲས་ཀྱི་ཁྱད་པར་འདུག་ད་དེ་ཁ་སང་དུ་བ་ནང་ཞུས་ཚར་བ་རེད། ད་དེ་ནས་གསང་སྔགས་ཀྱི་སྐབས་སུ་ཡིན་ན་དམིགས་བསལ་གྱི་ཆ་ལུགས་ཡོད་མ་རེད། དམིགས་བསལ་ཆ་ལུགས་དམིགས་བསལ་གསུངས་ཡོད་མ་རེད། འོ་དེ་གསང་སྔགས་ཀྱི་དེ་གསུང་ས་ཁ་ཕྱོགས་འདྲ་བོ་དེ་དེ་ཁྱིམ་པ་རང་ལ་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད། ང་ཚོ་ད་ལྟ་བོད་འདི་ཚོའི་གསང་སྔགས་ཀྱི་ལྟེ་གནས་འདྲ་བོ་ཆགས་བསྡད་ཡོད་རེད་པ། དེ་གསུང་ས་དེ་དངོས་གནས་ཁྱིམ་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོའི་མང་ཚོགས་ཀྱི་ཕྱོགས་ནས་དེ་གསང་སྔགས་དེ་དབང་མང་པོ་ཅིག་ཞུ། ཁྲིད་མང་པོ་ཞུ་དེར་མ་གཏོགས་ཉམས་ལེན་འགྲོ་སྟངས་དེ་ཤེས་མཁན་ཡོད་མ་རེད་པ། དོན་དངོས་བྱས་ན་དེ་ཁྱིམ་པ་ལ་གསུངས་པ་རེད། ཐོག་མར་ང་ཚོའི་གསང་སྔགས་ཀྱི་སྒྲོམ་གཞི་ཆེ་ཤོས་འདྲ་བོ་དེ། གསང་བ་འདུས་པ་རེད་བ། གསང་བ་འདུས་པ་སྐོར་གསུངས་ཡོང་དུས་གསུང་ས་དེ་རྒྱལ་པོ་ཨིནྡྲ་བོ་དྷིས་གསུངས་པ་ཡིན་ཟེར་ཡོད་རེད། རྒྱལ་པོ་ཨིནྡྲ་བོ་དྷི་ལ་ཁྱེད་རང་རབ་ཏུ་བྱུང་ནས་ཆོས་སྒྲུབ་དགོས་རེད་གསུངས་དུས། རྒྱལ་པོ་ཨིནྡྲ་བོ་དྷི་གིས་ད་འདོད་ཡོན་སྤངས་པའི་ཐར་པ་ནི་གོ་ཏམ་ནམ་ཡང་མི་འཚལ་ལོ། འདོད་ཡོན་སྤངས་ནས་ཆོས་སྒྲུབ་དགོས། ངས་ནམ་སྒྲུབ་ཐུབ། ང་རྒྱལ་པོ་རེད་བ། འོ་དེ་ཞུ་དུས་དེ་ནས་སངས་རྒྱས་ཀྱིས་འདོད་ཡོན་ལམ་ཤེས་ཀྱི་ཆོས། འོ་རྒྱལ་པོ་གི་འཚོ་བ་ད་ག་རང་གི་ཐོག་ནས་ཆོས་སྒྲུབ་ཡག་གི་ཆོས་དེ་གསུངས་པ་རེད་བ། འོ་དེ་འདྲའི་ཐོག་ནས་རྒྱལ་པོ་ཨིནྡྲ་བོ་དྷི་གསང་སྔགས་ཀྱི་བདག་པོར་གྱུར་ནས། ད་ང་ཚོ་གསང་སྔགས་གསར་རྙིང་ཚང་མའི་ནང་ལ་ཨིནྡྲ་བོ་དྷི་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་བ། འོ་དེ་རེད། ཁོང་རྒྱལ་པོ་གི་ཐོག་ནས། རྒྱལ་སྲིད་རྐྱང་རྐྱང་པ་ལ་དེ་ནས་ཆོས་སྒྲུབ་ཡག་འོ་དེའི་ཐོག་ནས་འདོད་ཡོན་ལམ་ཁྱེར་གྱི་ཆོས་དེ་དེ་གསང་སྔགས་དེ་ཆགས་བསྡད་ཀྱི་ཡོད་རེད་བ། གསང་སྔགས་རྡོ་རྗེ་ཐེག་པ་དེ། འོ་དེ་རེད། དེ་ཡིན་དུས་རྒྱ་གར་གྱི་གྲུབ་ཆེན་དེ་ཚོ་ཚང་མ་ཐོག་མར་རབ་བྱུང་རེད་དོ། རབ་བྱུང་རེད་དེ། དེ་ནས་འོ་སྔགས་ཀྱི་ཉམས་ལེན་ལ་ཕེབས་དུས་དེ་ནས་དགོན་པ་ནས་ཁ་བྲལ་ནགས་ཁྲོད་དེ་འདྲ་ལ་ཡར་བཞུགས་ནས། འོ་དེ་ནས་བུད་མེད་བསྟེན་ས་འོ་རེད། རིག་མ་དང་བཅས་པ་བཞུགས་བསྡད་ཀྱི་ཡོད་རེད་བ། ད་ལྟ་བཀའ་བརྒྱུད་འདྲ་བོ་ཡིན་ན་ཏེ་ལོ་ནཱ་རོ་མཻ་ཏྲི། འོ་དེ་ཚོ་ཚང་མ་དང་པོ་རབ་བྱུང་བྱས། དེ་ནས་ཕྱིས་སུ་དགོན་པ་ནས་ཁ་བྲལ། འོ་དེ་འདྲའི་གི་འགྲོ་སྟངས་ཅིག་འདུག་བ། དེ་ཡི་གསང་སྔགས་ཁོ་རང་རང་གི་དངོས་བསྟན་རེད། མ་རྒྱུད་ཀྱི་འགྲོ་སྟངས། ཕྱག་རྒྱ་རྣམ་བཞི་གི་ཉམས་ལེན་བྱེད་སྟངས་ད་ག་རང་ཆགས་བསྡད་ཡོད་རེད། ང་ཚོ་བོད་ལ་ཆ་མཚོན་ན་གསང་སྔགས་གསར་རྙིང་གི་ད་རྙིང་མ་ཆ་བཞག་ན་གཉགས་གནུབས་ཟུར་གསུམ། འོ་དེ་ཚོ་ད་ག་རང་རེད། སྔགས་རྒན། དེ་ནས་གསར་མ་ཆ་བཞག་ན་མར་པ་འགོས་འབྲོག་མི་ཟེར་དུས་ད་ཏིག་ཏིག་རེད། ད་སྔགས་གསར་མ་གི་སྲོལ་འབྱེད་དེ་ལ་སོགས་པ་དེ་ནས་ཚང་མ་དེ་རེད་བ། ཁྱིམ་པ། འོ་ད་དེ་འདྲ་གི་ཐོག་ནས་སྔགས་ཀྱི་བསྟན་པའི་བདག་པོ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཤེས་དགོས་ཀྱི་འདུག་བ། ཡང་ང་ཚོ་ཅིག་སྔགས་པ་ཟེར་ན་ཡང་ཁ་ཤས་ཀྱིས་མཐོང་ཆུང་འདྲ་བོ་ཅིག་བྱས་བསྡད་ཀྱི་འདུག་བ། ད་ཁོ་རང་ཉམས་ལེན་གནད་ལ་ཕོག་མ་ཕོག་མ་གཏོགས་རྩ་བའི་གི་གསང་སྔགས་དེ་སྔགས་པའི་ཉམས་ལེན་ཡིན་པ་དེ་རྒྱུད་སྡེ་རང་དང་རྒྱུད་འགྲེལ་རང་ནས་འབྱུང་ཁུངས་རང་གི་ཐོག་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཤེས་དགོས་རེད་བ། དེས་ན་འདི་ཆ་ལུགས་དམིགས་བསལ་གསུངས་ཡོད་མ་རེད། སྔགས་པའི་ཆ་ལུགས་ཟེར་ད་ཕྱིས་སུ་དེ་འདྲ་རིམ་པས་རིམ་པས་ཆགས་ཡོང་གི་འདུག་མ་གཏོགས། རོལ་པའི་རྒྱན་དྲུག་ལ་སོགས་པ་དེ་ཚོ་ཅིག་བརྟུལ་ཞུགས་སྤྱོད་པའི་སྐབས་སུ། འོ་དེ་ན་ཡང་རེད། བརྟུལ་ཞུགས་ཀྱི་དབང་ཟེར་དུས་དབང་ཁོ་ར་བསྐུར་ཡོང་དུས་ད་ག་ར་བ། དེ་ཡིན་དུས་རྒྱ་གར་ལ་གྲུབ་ཆེན་དེ་ཚོ་རོལ་རྒྱན་བསྣམས་འདུག་བ། འོ་དེ་ཚོ་བརྟུལ་ཞུགས་སྤྱོད་པའི་སྐབས་སུ་རེད་མ་གཏོགས་རྒྱུན་མཐའི་རོལ་རྒྱན་བསྣམས་བསྡད་པའི་སྐད་ཆ་མ་རེད། བོད་ལ་ཡིན་ན་ཡང་གཙང་སྨྱོན་ཧེ་རུ་ཀ་ཡབ་སྲས་ལ་སོགས་པ། ཤ་ར་རབ་འབྱམས་ལ་སོགས་པ་བཀའ་བརྒྱུད་བླ་མ་དེ་འདྲ་མང་པོ་ཞིག་གིས་རོལ་རྒྱན་བསྣམས་ཡ་དེ་འདྲ་བྱུང་འདུག་བ། རོལ་པའི་རྒྱན་ཆེན། དེ་མ་གཏོགས་དེ་ཡང་བརྟུལ་ཞུགས་སྤྱོད་པའི་སྐབས་འདྲ་བོ་རེད། འོ་དེ་མ་གཏོགས་ཡོད་མ་རེད། སྔགས་པའི་ཆ་ལུགས་དམིགས་བསལ་ད་ནི་ཕྱིས་སུ་སྔགས་པའི་ཆ་ལུགས་ཅིག་ཆགས་བསྡད་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་ལ་བརྟེན་ནས་རྣལ་འབྱོར་པའི་ཆ་ལུགས་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་བ། རྣལ་འབྱོར་པ་ཟེར་ཡ་དེ་ལ་དམིགས་བསལ་གྱི་ཆ་ལུགས་ཡོད་ས་མ་རེད། སྔ་ཐོག་ལ་ཁོ་ཅིག་བཟའ་བཏུང་ལོངས་སྤྱོད་ག་རེ་ན་སྟབས་བདེ་སྟབས་བདེ་གི་ཐོག་ནས། འོ་དེ་འདྲའི་གནས་མལ་གང་ཅིའི་ཐོག་ཅིག་དགེ་སློང་ནང་བཞིན་གྱི་དེ་འདྲའི་གི་མི་དགོས་པ། དེ་དུས་ཀྱི་རྣལ་འབྱོར་པའི་སྤྱོད་པ་དེ་ཟེར་ཡ་དེ་རེད། ད་རྗེ་བཙུན་རིན་པོ་ཆེ་གི་རས་ཁུག་དེ་ཚོ་བསྣམས། དེ་ནས་སྒོམ་ཐག་བྱས། རོ་རས་ཐོད་གསུམ་ལ་སོགས་པ་དེ་འདྲའི་ཉེར་མཁོ་འདྲ་བོ་བསྣམས། འོ་ད་འདི་བྱས་དེའི་ཐོག་ལ་རིམ་པས་རིམ་པས་ཁ་གསབ་འདྲ་བརྒྱབ་དུས་ཕྱིས་སུ་རྣལ་འབྱོར་པའི་གི་ཆ་ལུགས་ཟེར་ཡ་ཅིག་བྱུང་སོང་རེད་འདུག་བ། དེ་རྗེ་བཙུན་རིན་པོ་ཆེ་ནས་བྱུང་སོང་རེད། རས་ཁུག་བསྣམས་ཡ་དེ། ད་དུས་ཕྱིས་སུ་ཡིན་ནའང་རྣལ་འབྱོར་པའི་གི་ཆ་ལུགས་དེ་ད་ལྟ་འབྲུག་པ་གི་སྒྲུབ་སྡེ་དེ་འདྲའི་ཁ་ཤས་ནང་ལ་འདུག་བ། སྟོང་ཐུན་དེ་ཚོ་འོ་བསྣམས་བསྡད་ཡ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ང་ཚོ་དེ་འཕེལ་རིམ་འདྲ་བོ་དེ་ཚོ་དང་། ཁ་ཕྱོགས་འདྲ་བོ་དེ་ཚོ་གོ་རིམ་འདྲ་བོ་དང་དེ་ཚོ་དཔེ་བལྟས་ཏེ་ཤེས་ན་རྨང་གཞི་ཤེས་བྱ་ར་བ། འོ་དེ་བྱས་དེ་ནས་རེད། བསྟན་པ་ཡོངས་རྫོགས་པར་གོ་དད་པ་དག་སྣང་འདྲ་བོ་སྦྱངས་སོང་ན་ཡག་པོ་ཡོང་ས་ར་བ། ད་དེང་སང་དུས་རབས་འདི་ང་ད་ཆོས་དང་དེ་ཞེ་དྲག་ནང་ཁུལ་རྩོད་དེ་ཡག་དུས་ཚོད་ཅིག་རེད་མི་འདུག་བ། སོ་སོའི་ས་ནས་སོ་སོ་ཡག་པོ་ཞིག་ཞུགས་ནས་ཉམས་ལེན་བྱེད་ཡ་དེ་རེད་འདུག་བ། དེ་རེད། ད་དེ་ནས་ངས་འདི་རྩོད་དེ་གནས་ལུགས་ཐོག་ནས་སྦྱར་ནས་ཞུ་བསྡད་ཡ་དེ། དེ་ད་ང་ཚོ་སྔོན་མ་ཡིན་ན་དད་པ་བྱེད་ས་ཡོད་པ་ཙམ་གྱིས་འོ་དེ་འགྲིག་འགྲིག་གི་རེད་བ། ད་དཔེ་ཆ་བཞག་ན་མི་དབུལ་པོ་དབུལ་པོ་འདྲ་བོ་སྤྲང་པོ་སྤྲང་པོ་ཞིག་ཡིན་ན་ད་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ཞིག་བྱུང་བ་ཙམ་གྱིས་ད་ཡིད་ཚིམ་ནས་ཁོ་ལྟོ་བ་འདྲ་བོ་ཞིག་འགྲངས་སོང་། ལུས་པོ་དྲོས་སོང་བསམ་པ་ད་དེ་འགྲིག་འགྲིག་གི་ཡོད་རེད། དེ་ནས་ཁོ་རིམ་པས་ཆ་རྐྱེན་ཡར་ཡར་ཕྱིན་དུས་ད་ང་ཚོ་བསྒྱུར་བཅོས་དགོས་ཡ་ཚུན་ཆད་ནས་བཟའ་བཏུང་དེ་ཚོ་ཡར་ཡར་གྱོན་ཆས་དེ་ཚོ་ཡར་ཡར་ཕྱིན་དུས། ད་དེ་རིང་ཁ་སང་འདྲ་བོ་ཚད་གཞི་སླེབས་དུས་ད་སྤུས་ཚད་ལ་དོ་སྣང་བྱ་དགོས་པ་ཅིག་སླེབས་བསྡད་ཀྱི་འདུག་བ། ང་ཚོ་རྒྱལ་ཁབ་ཀྱི་སྲིད་བྱུས་ཀྱིས་ད་མཐོན་པོར་མིན་སྤུས་འབོར་ཡིན་ཟེར་གྱི་འདུག་བ། ཀའོ་ཀྲི་ལན་ཟེར་ལབ་ཀྱི་འདུག་བ། ད་སྤུས་ཚད་མཐོན་པོ་གི་བཟོ་ལས་བྱེད་དགོས་མ་གཏོགས་འབོར་ཚད་རྐྱང་རྐྱང་གི་ཡོང་གི་མ་རེད་ཟེར་ཡ་ག་སླེབས་འདུག་བ། འོ་དེ་གནད་དོན་མཐོང་གི་ཡོད་རེད་བ། ད་རྒྱུ་མཚན་ཅི་རེད་ཟེར་ན་གྲངས་ཀ་མང་པོ་ཞིག་ཡོད་ན་སྤུས་ཚད་ཞན་པོ། དེ་ནི་རྒྱུ་རྫུན་མ། ཨ་ནི་དེ་འདྲས་ཅིག་ཨ་ནི་མ་དུས་ཚོད་ཡོད་པ་བེད་སྤྱོད་བཏང་བསྡད་པ། ཨ་ནི་ཕུགས་འཕེར་གྱི་དེ་འདྲས་མེད་པ། ད་དེ་འདྲས་ཡིན་དུས་ད་དེ་ཚོ་ཐམས་ཅད་དེང་སང་ཆ་རྐྱེན་ཡོད་པ་ཚང་མ་གིས་ད་སྤང་གི་འདུག་བ། དུག་ནང་བཞིན། ད་དེ་སྤུས་ཚད་ཡོད་མ་རེད། ཡག་པོ་ཡོད་མ་རེད་ཟེར་དེ། འོ་དེ་བྱས་ནས་ཨ་ནི་དེ་ལྷད་ཡོད་རེད། དེ་རྫུན་མ་རེད། དེ་ལྷད་རྒྱབ་ཤ་རེད། སྤུས་ཀ་ཡོད་མ་རེད་ཟེར་ཡ་ཚང་མ་དེ་འགིག་འགྲིག་བསྡད་རེད། དེ་ག་རེ་ས་ཅིག་འགྲིག་བསྡད་རེད་ཟེར་ནས་ད་ཕར་སྤང་འགྲོ་གི་འདུག་བ། སྤང་ཡ་རྒྱུ་མཚན་ཅི་རེད། ད་གོ་རྟོགས་མཐོ་རུ་མཐོ་རུ་ཕྱིན། དེ་ནས་བདེ་ཐང་གི་འདུ་ཤེས་དེ་མཐོ་རུ་ཕྱིན། ད་ཚེ་རིང་བ་གནས་པ་དང་ནད་མེད་པ་གནས་དགོས་ན། ད་དེའི་ཆ་རྐྱེན་དེ་འཕྲོད་བསྟེན་བྱེད་དགོས་པ་དང་སྤུས་ཚད་ཅན་དང་། འོ་དེ་འདྲས་ལ་བརྟེན་དགོས་ཡ་དེ་ཧ་གོ་གི་ཡོད་རེད་བ། འོ་དེ་རེད་བ། འོ་དེ་འདྲས་འགྲོ་དགོས་ཀྱི་འདུག་བ། ད་དེང་སང་མ་ནས་ཅིག་ཅ་ལག་ཉོས་ན་ང་ཚོ་བལ་རྫི་ཟེར་རེད། ཚོང་རྟགས་ཅིག་ལ་བལྟས་ནས་བྱེད་དགོས་འདུག་བ། ལོ་ཤོང་དེ་མིང་བལ་རེད། ད་ཟེར་དུས་ད་དེ་མིང་བལ་དེ་ཟེར་དུས་ཁོ་ཚོས་ཚོང་རྟགས་གཅིག་པུ་མ་རེད། སྤུས་ཚད་ཀྱི་ཐོག་ནས་ངོ་མ་ཡིན་ན་སྤུས་ཚད་ཡག་པོ་ཡོད་རེད་བ། ད་འོ་དེ་གི་ཐོག་ནས་འགྲོ་གི་ཡོད་རེད་བ། དེ་ནང་བཞིན་རེད། ད་ང་ཚོ་ཆོས་ལུགས་ཆ་མཚོན་ན་ཆོས་ཕྱོགས་ཆ་མཚོན་ན་ད་ག་རང་རེད། སེམས་ཁམས་གསོ་བའི་སྐབས་ལ་ད་སྤྱིར་བཏང་བྱས་ན་ད་ཆོས་ཅིག་དད་པ་བྱེད་ས་ཡོད་པ། ཕྱག་འཚལ་ས་ཡོད་པ། མཆོད་པ་ཕུལ་ས་ཡོད་པ། ཅིག་དད་པ་བྱེད་ས་འདྲ་བོ་སྐྱབས་འཇུག་ཞུ་ས་ཅིག་བྱུང་བ་ཙམ་གྱིས་མཆོད་མེ་ཅིག་སྤར་ས་བྱུང་བ་ཙམ་གྱིས་ངོ་མ་སྤྲོ་སྣང་ཆེན་པོ་སླེབས་ཡོང་གི་རེད། བདེན་པ་རེད་བ། དེ་དད་མོས་དེ་ཕན་གྱི་ཡོད་རེད་བ། ཅིག་དེ་འདྲས་ཅིག་ཡོད་ན་ཅིག་བཀའ་བསྒོ་ཞུ་ས་འདྲ་བོ། ཕྱག་དབང་ཞུ་ས་འདྲ་བོ། ཁྲུས་ཞུ་ས་འདྲ་བོ། འོ་ཅིག་བྱུང་ན་ཙམ་གྱིས་འགྲིག་གི་ཡོད་རེད་ད། འོ་དེ་ཅིག་འགྲིག་གི་ཡོད་རེད་ད། བློ་གཏད་ས་འདྲ་བོ་ཅིག་དང་སྤྲོ་སྣང་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་དེ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། རིམ་པས་རིམ་པས་ཕར་རྨོངས་དད་དེ་ཚོ་སྤངས། ཆོས་དད་རང་དེ་ཧ་གོ་བ་བྱས། ནང་པ་སངས་རྒྱས་ཆོས་འདི་ཚོ་མདོ་སྔགས་གང་རིགས་ན་གནས་ལུགས་དང་འབྲེལ་བསྡད་པ་ཅིག་རེད་བ། གནས་ལུགས་ལ་གཞི་བཅོལ་ཤེས་པའི། འོ་དེ་ཧ་གོ། དེ་འདྲས་ཀྱི་འདུ་ཤེས་དེ་ཚོས་ཡང་སྙིང་ཡོང་དུས་དེ་ནས་ད་ཆོས་ལ་དད་པ་ཞིག་ཞུ་ས་ཡོད་པ་ཙམ་མ་ཡིན་པ། འོ་ཆོས་ཡང་དག་པ་ཅིག་སྤུས་ཚད་ཡོད་པ་ཅིག་གནས་ལུགས་ལྡན་པ་ཅིག་ཁ་ཕྱིར་ཕར་ཕྱོགས་ན་ཡང་དེ་འདྲས་ཅིག་ལ་སྐྱབས་སུ་འགྲོ་དགོས། རང་ལ་འོ་ཁ་ཕར་ཕྱིར་བལྟས་སླེབས་པ་ཡིན་ན་ཡང་དེ་ནས་ཅིག་ཕར་ཡང་དག་པ་སྤུས་ཚད་ཡོད་ས་གནས་ལུགས་ལྡན་པ་ཅིག་ལ་ཕར་ཡིད་ཆེས་བྱེད་བློ་གཏད་དགོས་ཡར་ཆགས་སོང་རེད། ཁ་ཚུར་ནང་ལ་ལོག་པ་ཡིན་ན་ཡང་རང་གི་ཉམས་ལེན་བྱེད་ས་ཡིན་ན་ཡང་ད་ག་རང་གི་ཐོག་ནས་འགྲོ་དགོས་པ་རེད་བ། འོ་སྐྱབས་དང་རེ་ས་འདྲ་བོ་སྟོན་ས། དེ་འདྲ་ཡང་དག་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་འདོན་རྒྱུ་ཡོད་པ་བཅའ་རྒྱུ་ཡོད་པ་ཅིག་བསམ་བློ་འཁོར་ས་ཡོད་པ་བསྙེན་པ་བསགས་རྒྱུ་ཡོད་པ་སྐྱབས་སུ་མཆི་ཟེར་ས་ཡོད་པ་ཙམ་གྱིས་དེ་འགྲིག་གི་མེད་པ་རེད། འོ་ད་དེ་གི་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་རེད་བསམ་ནས་ངས་ད་དེ་ནས་ཁ་ནང་ན་འདྲ་བོ་ཅིག་ཞུས་བསྡད་རེད། མང་པོ་ཅིག་གིས་ད་སུན་ཡང་བསྡད་ཡོད་ས་རེད། དེ་གཞན་དག་ཡིན་ན་སྐྱབས་འགྲོ་ཟེར་དུས་དུས་ཚོད་ཐུང་ཐུང་ནང་བཤད་བཞག་པ་རེད། ཁྱོད་སྐྱབས་འགྲོ་ཁོ་རེར་མང་པོ་ཞེ་པོ་བཤད་སོང་ང་ཟེར་དེ་འདྲ་གསུང་མཁན་འདུག་འོ་དེ་ངས་དེ་ཅིག་མ་གནས་ལུགས་དེ་འདྲ་ནས་ཅིག་ཞུས་བཞག་ན་ཅིག་ཕན་ཐོགས་པ་རེད་བསམ། ད་དེང་སང་ལོ་ཆུང་མང་པོ་ཅིག་གིས་གནས་ལུགས་འདྲ་ནས་བསམ་བློ་བཏང་གི་འདུག་བ། ད་རྒན་རབས་ཁག་ཅིག་ཁོ་དད་པ་བྱེད་ས་བྱུང་བ་ཙམ་གྱིས་འགྲིག་བསྡད་ཀྱི་ཡོད་རེད་བ། འོ་དེ་ང་ཚོ་མདོ་གི་ཐོག་གི་མདོ་གི་ཉམས་ལེན། སྔགས་ཀྱི་ཐོག་གི་སྔགས་ཀྱི་ཉམས་ལེན། སྙིང་པོ་གི་ཐོག་ནས་སྙིང་པོ་བསྟན་པ་གི་ཉམས་ལེན། བཀའ་བརྒྱུད་རིན་པོ་ཆེ་གི་ཕྱག་སྲོལ། འོ་ཕྱག་རྒྱ་ཆེན་པོར་རྒྱུད་ལས་སྐྱེད་པར་བྱེད་པ། འོ་ལ་སོགས་པའི་གི་ད་ཐབས་ལམ་ཟེར་བ་རེད། འོ་དེ་འདྲ་མང་པོ་ཅིག་གསུངས་བཞག་རེད། དེ་འདི་བརྒྱུད་པ་ཡིན་ན་བརྒྱུད་པ་རྣམ་པར་དག་པ། འོ་ཉམས་ལེན་ཡིན་ན་ཉམས་ལེན་ཚད་དང་མཐུན་པ། ཆོས་ཡིན་ན་ཆོས་གནས་ལུགས་དང་མཐུན་པ། འོ་ད་དེ་འདྲས་ཅིག་གི་རྗེས་སུ་འགྲོ་ཐུབ་ན་དེ་ནས་ཡག་ཐག་ཆོད་ཅིག་ ཆགས་བསྡད་ཀྱི་རེད་བ། དེ་མ་གཏོགས་ཅིག་གིས་དེ་ནི་དཀའ་ལས་མང་པོ་ཞིག་བརྒྱབ་བསྡད་ཡོད་ཟེར་རྒྱུ། འགྲོ་སོང་ཆེན་པོ་ཞིག་བཏང་བསྡད་ཡོད་ཟེར་རྒྱུ་ཡོད་པ། ཁོ་མཚན་ཉིད་འདྲ་བོ་ནི་ག་གལ་ཆེ་མ་ཚང་བའི་རྗེས་སུ་སོང་ན་དེ་ནི་དཀའ་ལས་རེད་འདུག་བ། ད་ང་ཚོ་གནས་སྐོར་འདྲ་བོ་འགྲོ་ཡ་དེ་ཚོ་ལ་དེ་དང་པོ་གི་ཀུན་སློང་དེ་ཚོ་ཡག་པོ་བྱེད་ཞེ་པོ་ཅིག་རེད་བ། རྒྱུ་གི་ཀུན་སློང་དེ་ནི་འབྲས་བུ་དེ་སྦྱོར་བའི་གི་ཀུན་སློང་ཟེར་དགོས་ར། དུས་ཀྱི་ཀུན་སློང་དེ་ཚོ་དང་བཅས་པ་བྱས་སྐོར་ལུགས་སྐོར་སྟངས་དེ་ཚོ་ཡག་པོ་ཅིག་ཕྱིན་ན་དེ་ཡག་པོ་རེད། ད་ལོ་འདྲ་བོ་ཡིན་ན་ད་གངས་རིན་པོ་ཆེ་འདི་གནས་སྐོར་བྱས་ཡོང་རེད་དེ། དེ་རེད་དེ་གཙོ་བོ་དེ་གངས་རིན་པོ་ཆེ་གསང་སྔགས་ཀྱི་གནས་ནས་གསང་སྔགས་བླ་མེད་ཀྱི་གནས་ཡིན་དུས་གསང་སྔགས་དང་འབྲེལ་བའི་ཐོག་ནས་ཉམས་ལེན་དང་འབྲེལ་བའི་ཐོག་ནས་ཅིག་སྐོར་བྱས་ན་ཡག་པོ་རེད་བ། ཚོགས་མཆོད་འདྲ་ཕུལ། ཡུལ་24་ཡར་རྒྱས་ཏིག་ཏིག་འདྲ་བོ་རེད། ད་དེ་མིན་པ་ཅིག་ཁ་རག་ཅིག་ར་ཅིག་སྐོར་བཞག་པ་ཡིན་ན་དེ་བསམ་བློ་བཏང་སྐོར་བཞག་པ་ཙམ་གྱིས་འགྲིག་བསྡད་པའི་བསམ་བློ་བཏང་ན་མཚན་ཉིད་མ་ཚང་རེད་དེ་ཡོན་ཏན་ཆ་ཚང་ཅིག་ཡོང་གི་མ་རེད་བ། འོ་དེ་འདྲ་རེད་འདུག་བ། ད་ལྟ་ང་ཚོ་མང་པོ་ཅིག་གིས་མ་ཎི་བགྲང་གི་ཡོད་རེད་དེ། མ་ཎི་དེ་བགྲང་བཞག་པ་གཅིག་པུ་འགྲིག་གི་ཡོད་མ་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་སྤྱན་རས་གཟིགས་ཀྱི་ཉམས་ལེན་དང་འབྲེལ་ནས། འོ་དེ་ནས་ལུས་སྤྱན་རས་གཟིགས་ངག་ཡིག་པ་དྲུག་པ་ཐུགས་རྗེ་ཆེན་པོ་དང་འབྲེལ་བའི་ཐོག་ནས་ཉམས་ལེན་ཞིག་ཤེས་དགོས་མ་ཡོང་ཞིག་མ་ཎི་བགྲང་བཞག་པ་གཅིག་པུ་ཕན་གི་མ་རེད། ག་ཡིན་དེ་ལྷག་པར་དུ་ང་ཚོ་མ་ཎི་འཁོར་ལོ་དེ་ཞེ་པོ་ཅིག་བསྐོར་བསྡད་ཀྱི་ཡོད་རེད། དེ་ཡག་པོ་རེད། རེད་དེ་མ་ཎི་འཁོར་ལོ་དེ་ག་སྤྱིར་བཏང་བསྐོར་བཞག་པ་ཕན་གི་མ་རེད། དེ་ནས་གཉེན་པོའི་དམིགས་པ་དང་འབྲེལ་ནས་དེ་ནས་དེ་རང་གི་ཐུགས་ཀ་ལ་དེ་ནས་ཧྲཱིཿ་ཡིག་གི་མཐའ་ལ་ཡི་གེ་དྲུག་པས་བསྐོར་ནས་བ་དེ་ཅིག་འོད་འཕྲོས་པ་དེ་ཚོ་དམིགས་པ་ཞེ་པོ་ཅིག་ཡོད་ར། དམིགས་པ་གི་སྐོར་ལ་ཡར་མཆོད་པ་ཕུལ་ཡ་མང་ལ་དེ་འདྲ་ཅིག་སྡིག་སྒྲིབ་སྦྱངས་པ་ལ་སོགས་པའི་གི་དེ་ནི་སྤྲོ་བསྡུ་གི་འོ་ད་དེ་འདྲས་དེ་མཉམ་དུ་འབྲེལ་ནས་འོ་མ་ཎི་འཁོར་ལོ་དེ་ལ་དེ་འདྲས་ཀྱི་དམིགས་པའི་འཁོར་ལོ་དང་འབྲེལ་ནས་འོ་དེ་ཅིག་མ་ཎི་དེ་བསྐོར་བསྡད་ན་དེ་ནི་ཉམས་ལེན་གྱི་བར་འགྲོ་སྟངས་ཅིག་འདུག་བ། དེ་མ་གཏོགས་ག་རང་ཅིག་བསྐོར་བཞག་པ་ཙམ་གྱིས་དེ་ཡོང་གི་ཡོད་ས་མ་རེད། དེ་གནད་འགག་དེ་ཤེས་དགོས་ཀྱི་འདུག་བ། འོ་དེ་འདྲ་མ་ཎི་ཕན་ཡོན་ནང་ལ་བཤད་ཡོད་རེད། འཁོར་ལོ་ལན་གཅིག་བསྐོར་བ་ཡིས་བཀའ་འགྱུར་ཚར་གཅིག་ཀློག་དང་མཉམ་གསུངས་རེད། བཀའ་འགྱུར་ཚར་གཅིག་ཀློག་ན་དེ་ནི་དུས་ཚོད་རིང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། ཚར་གཅིག་ལྷོད་ལྷོད་སུ་ཀློག་པ་ཡིན་ན་དེ་ནི་མདོ་སྔགས་གཞུང་དེ་ཚོ་གི་འོ་ཡུལ་དེ་ནང་ལ་སྟོན་པ་གི་ཨ་ནི་འཁོར་དེ་ལ་ཡིན་ནི་ཆོས་དེ་འདྲ་བསྟན་བཞག་བསམ་པ་མང་པོ་ཞིག་ཤེས་རྒྱུ་ཡོད་རེད་བ། འཁོར་ལོ་དེ་བསྐོར་བསྡད་ནས་ག་གེ་དམིགས་བསལ་གྱི་དེ་ཤེས་རྟོགས་འདྲ་བོ་ག་གེ་ཐོབ་ཡ་མི་འདུག་བ། འདི་ང་ཚོས་ཕན་ཡོན་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་བ། དེ་ནི་མ་ཎི་འཁོར་ལོ་གི་ལོ་རྒྱུས་འདྲ་བོ་ཅིག་བཤད་ཡོང་ན། དཔེ་ཡང་སངས་རྒྱས་འདྲ་བོ་དེ་འདྲ་ལ་གཏུགས་ནས་དེ་འདྲ་བཤད་ཀྱི་འདུག་བ། རྡོ་རྗེ་འཆང་གི་སེང་གདོང་མ་ལ་ན་སེང་གདོང་མའི་ཏེ་ལོ། ཏེ་ལོ་གི་ནཱ་རོ། ནཱ་རོ་གི་མར་པ། མར་པ་གི་མི་ལ། མི་ལས་སྒམ་པོ། སྒམ་པོ་དུས་གསུམ་མཁྱེན་པར་གནང་བ་རེད་ཟེར་དེ་ལབ་ཡོང་གི་འདུག་བ། དེང་སང་དེ་བཤད་ནས་མ་ཎི་ལོ་རྒྱུས་ཁུངས་རིང་པོ་ཞེ་པོ་ཅིག་སྤྲད་འགྲོ་གི་འདུག་བ། མ་ཎི་འཁོར་ལོ་དེ་འོ་དེ་དོན་དངོས་ཐོག་ལ་དེ་འདྲ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་དུས་རབས་16་གི་འགོ་ཐུག་པ་ལ་ནི་བོད་ལ་གཞི་ནས་བྱུང་བསྡད་པ་ཅིག་རེད། དེ་མ་གཏོགས་ལོ་རྒྱུས་རིང་པོ་འགྲོ་གི་ཡོད་མ་རེད། དེ་མི་ཐབས་ལ་མཁས་པ་རེད་དེ། གདུལ་བྱ་རྗེས་སུ་འཛིན་པ་ད་ཆོས་ག་གེ་མི་འགྲུབ་པ་དེ་འདྲ་ཡིན་ན་ཁོ་ད་ལྟ་ཅིག་མ་ཎི་བསྐོར་བསྡད་པ་ཡིན་ན། དེ་ནི་ཁོ་སེམས་ལ་སྤྲོ་སྣང་འདྲ་བོ་སླེབས་ཐུབ་ཡ། དེ་ནི་ད་ལྟ་འདྲ་བོ་ཡིན་ན་དེ་རྩ་ལག་པ་འགུལ་སྐྱོད་བྱས་པ་ཡིན་ན་དེ་ནི་ཀླད་པའི་རྩ་འགུལ་སྐྱོད་ཐེབས་ནས་ཀླད་རྩ་གི་དེ་འདྲའི་གི་སྐྱོན་མང་པོ་ཅིག་སེལ་ཐུབ་པ། ཨ་ནི་རྒན་འཁོགས་ཡིན་ན་རྒན་འཁོགས་ཀྱི་ཀླད་ནད་མང་པོ་ཅིག་འགོག་ཐུབ་པ། དེ་འདྲའི་གི་ཕན་ཡོན་ཡོང་གི་འདུག་གསུང་གི་འདུག་བ། དེའི་དགོས་པ་འདྲ་བོ་དེ་ཤེས་དགོས། དེ་ལས་དེ་འདྲ་བ་ད་མང་པོ་ཅིག་མ་གནས་ལུགས་རྒྱུ་མཚན་ལོ་རྒྱུས་བཅས་མཚན་ཉིད་ཆ་ཚང་པ་ཤེས་དགོས་རེད། མ་ཎི་འདྲ་བོ་ཡིན་ན་ད་ལྟ་མ་ཎི་བཀའ་འབུམ་ཟེར་པོ་ཏི་མགོ་འཁོར་འཁོར་འདྲ་བོ་གཉིས་འདུག་བ། དངོས་གནས་བྱས་ན་མ་ཎི་ཅིག་བགྲང་མཁན་ཡིན་ན་དེ་མ་ཎི་བཀའ་འབུམ་དང་འབྲེལ་བའི་ཚིག་དུས་དེ་མ་ཎི་གི་ཤེས་བྱ་རེད་བ། དེ་ཚོ་ཤེས་དགོས་རེད་བ། ད་དེ་ཡོད་མ་རེད། ང་ཚོ་གོ་བརྡ་འཕྲོད་མཁན་ཞིག་མ་ཎི་དབང་མང་པོ་གནང་བསྡད་ཀྱི་རེད་དེ། དེ་གོ་བརྡ་འཕྲོད་པ་ཅིག་བྱེད་མཁན་ཡོད་མ་རེད། ཡོང་འབབ་རང་བསགས་བྱས་བསྡད་ཀྱི་ཡོད་རེད། དེ་སྔ་ད་བར་དུ་མ་གཏོགས་མང་ཚོགས་ལ་མ་དངོས་སུ་གི་སྤྱན་རས་གཟིགས་ཀྱི་ཉམས་ལེན་ཡག་པོ་ཞིག་བསླབ་བཞག་ན། ཨེ་ནི་ཚང་མ་སེམས་བཟང་པོ་རྐྱང་རྐྱང་ཆགས་བསྡད་རེད། སེམས་བཟང་པོ་ཆགས་ན་ཡུལ་ལུང་དེ་བདེ་པོ་ཞེ་པོ་ཆགས་རེད། སེམས་བཟང་པོ་ཆགས་དུས་དེ་ནི་བྱམས་པའི་གི་ལུས་ཀྱི་ལས་དང་དེ་ཚོ་དཔེ་ཡག་ཐབས། བྱམས་པའི་ངག་གི་ལས་ཚིག་རྩུབ་མེད་པ། ཚིག་འཇམ་པོ། ཕྲག་དོག་གཡོ་སྒྱུ་རྫུན་ལ་སོགས་པའི་སྐད་ཆ་མེད་པ་རེད་པ། དེ་ནས་ཡིད་སེམས་དེ་ཚོ་བཟང་པོ་ཉན་དུས་བརྣབ་སེམས་གནོད་སེམས་དེ་ཚོ་མེད་པ། དངོས་གནས་སྤྱན་རས་གཟིགས་ཀྱི་གདུལ་ཞིང་རང་ཞིང་ཁམས་རང་ཆགས་ཐུབ་པ་རེད་པ། ད་དེ་ཡོད་མ་རེད། མ་ཎི་ལག་པར་བསྐོར་བསྡད་ཀྱི་རེད། ཁ་ལ་མུ་ངན་རྒྱག་པ་རེད་ལ་ནི་འོ་ད་ག་རང་རེད། གཏམ་ཚེ་སྲུང་ཁོང་ལ་མགྲིན་སྒོ་འཕུར་བསྡད་མཁན་རྐྱང་རྐྱང་། རང་མཁས་ཐབས་གཞན་ཕམ་ཐབས་རྐྱང་རྐྱང་ཞེས་ད་རུང་ཆོས་པ་ཡིན་ཟེར་འགྲོ་བསྡད་ཁོར་ཡུག་སྡུག་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནི་ད་ད་དུང་ང་ཚོ་མ་འོངས་པ་ལ་ཁ་འདྲ་བོ་ཕྱོགས་སོང་དུས་ད་ལྟ་རིག་གནས་གསར་བ་མང་པོ་ཅིག་ནི་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་བཟའ་བཏུང་ཉེར་མཁོ་མང་ཆེ་ཅིག་ལས་ད་རིག་གནས་གསར་པའི་ཐོན་རྫས་རྐྱང་རྐྱང་ཆགས་འདུག་མ་གཏོགས་རིག་གནས་རྙིང་པའི་ཐོན་རྫས་ང་ཚོ་ཁྱིམ་ཚང་ནང་ལ་མཐོང་ཡ་མེད་པ་ཆགས་ཚར་དུ་ཡོད་རེད། གློག་འཕྲུལ་ལ་སོགས་པ་དེ་འདྲའི་ཅིག་རེད། དེ་ནས་ལྟ་བ་གསར་བ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ལྡོག་ཏུ་མེད་པའི་ཆོས་ཉིད་ཅིག་རེད། བསམ་བློ་གསར་བ་མང་པོ་ཅིག་ལ་སླེབས་ཡོང་གི་ཡོད་རེད། དེ་ལྡོག་ཏུ་མེད་པའི་ཆོས་ཉིད་ཅིག་རེད། ད་དེ་ལས་ཅིག་དཀའ་སྡུག་བྱེད་ཡ་མེད་རེད། དེ་ནས་སོ་སོས་སོ་སོ་གི་དེ་འོ་དེ་གྲ་སྒྲིག་འདྲ་བོ་འདྲ་བོ་ཅིག་བྱེད་དགོས་རེད་གསུངས་པ་རེད། དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་རེད། གཏམ་རྒྱུད་གསེར་གྱི་ཕྲེང་བའི་ནང་ལོགས་ལ་ད་ང་ཚོས་མ་འོངས་པ་ལ་མིག་རྒྱང་རིང་པོ་བྱས་ནས་བསྟན་པ་གཅིག་ཏུ་འདུས་པའི་ཆོས་ཀྱི་ཚོགས་པ་བློ་གཟུ་བོ་བྱས་ནས་མིག་རྒྱང་རིང་པོ་རྣམས་ལ་ཁོང་གིས་གྲོས་འདེབས་བྱེད་ཀྱི་ཡིན་གསུངས། གྲོས་འདེབས་ཅིག་བྱས་བཞག་རེད། འོ་ད་དེ་ཚན་རིག་ཟེར་ཡས་དེ་དཔེ་རིག་པ་གསར་བ་དེ་ད་ཕྱོགས་ཐམས་ཅད་ལ་ཁྱབ་ནས་ཡུལ་གྲུ་ཐམས་ཅད་ལ་ཁས་ལེན་མང་པོ་ཞིག་གིས་དང་པོ་མ་རེད་ཟེར་ཏེ་ཚན་རིག་བཤད་སྟངས་ཚང་མ་ནོར་འཁྲུལ་རེད་ཟེར་སྨྱོ་ཏིང་ཏིང་ཏིང་ནས་བྱས་ཐམས་ཅད་དེར་ཁ་ཚུམ་ནས་བསྡད་དགོས་ཡ་ཆགས་པ་རེད། དེ་ནས་རྒྱ་གར་ལ་དཔེ་བྲམ་ཟེ་དེ་ཚོ་དཔེ་དེ་ད་སོ་གསུང་རབ་ཀྱི་ལུང་དེ་ཚོ་ཞེ་པོ་ཅིག་ཡིན། ད་དེ་ཚིག་གཅིག་དཔེ་དེ་འོ་དེ་བསླུ་བ་མེད་ཟེར་ནས་སྲོག་ལ་གཅེས་བསྡད་མཁན་དེ་ཚོ་ཡིན་ན་ད་ཁས་ལེན་དགོས་པ་ཆགས་སོང་རེད། ད་དེ་ཚན་རིག་ཟེར་ཡ་འདི་ཅིག་ཁ་བདེ་ལོས་བཤད་ནས་ང་ཚོས་རྟགས་གསལ་བཏང་བསྡད་པའི་སོང་སྟེ་ཤ་འགྱེལ་ནས་དེ་འདྲས་ཀྱི་རྩོད་པ་དེ་ནས་གྲུབ་བསྡད་པ་མ་རེད། ཁ་བདེ་ལོས་འདྲ་བོ་ཞིག་ཕུལ་ནས་རིག་པ་འཕེན་ལས་བྱས་ཀྱི་དེ་འདྲ་མ་རེད། དངོས་པོའི་ཐོག་ལ་དངོས་ཐོག་བདེན་འཚོལ་གྱི་དངོས་པོ་རང་གི་གྲུབ་སྟངས་ད་ལྟ་ང་ཚོ་འདི་ར་བ་དངོས་ཁམས་རིག་པ་འོ་དེ་འདྲས་ཀྱི་ཐོག་ནས་རྡུལ་ཕྲན་རིག་པ་ལ་སོགས་པ་དེ་འདྲས་རིགས་ལམ་གྱི་ཐོག་ནས་བསྐྲུན་བཞག་ནས། རིག་གཞུང་ཞིབ་འཇུག་བྱས་ནས་དེ་ནས་དེ་འདྲའི་གི་ཁྲོད་ནས་གྲངས་གཞི་ལ་སོགས་པ་དེ་འདྲས་བཟོས་ནས་དཔག་ཚད་སྟོང་ཕྲག་མང་པོ་ལག་མཐིལ་ནང་བཞིན་མཐོང་ཐུབ་པ། དེ་ནས་ཉེ་བའི་ས་ལ་ལྟ་ཡག་གི་དེ་ཤེས་བྱའི་ཕྲ་མོ་དེ་ཚོ་གི་ཡང་འདི་རེད། ཕྲ་མཐོང་བྱེད་ཀྱི་དེ་ཚོ་ནི་རྡུལ་ཕྲ་མོ་དེ་ཚོའི་རིགས་ཀྱི་ཆེ་ཆུང་འདྲ་བོ་དེ་འདྲ་ཡང་མཐོང་ཐུབ་ཀྱི་རེད། དབྱེ་བ་ཞིབ་ཆ་དེ་འདྲས་མཐོང་ཡོང་གི་རེད། ད་དེ་འདྲས་ཅིག་གི་མང་པོ་ཞིག་བཤད་ཡོང་དུས་མིག་བཙུམ་པ་མ་གཏོགས་ཨུ་ཚུགས་རྒྱག་ས་ཁོ་རེ་རྙེད་མ་རེད། ད་ཕྱི་གླིང་གི་ད་ལྟ་ཡེ་ཤུ་གི་ཆོས་དེ་ཚོ་དང་པོ་རྒྱལ་པོ་ལ་དཔུང་འདེབས་བྱས་ནས་ཚན་རིག་མང་པོ་རྩ་མེད་བཏང་རེད་པ། མང་པོ་མེར་སྲེག་བཏང་པ་རེད་པ། དེ་འདྲས་བཏང་པ་རེད། ཁྲམ་བུ་གཏོང་བཙོན་འཇུག་འོ་དེ་སྲུང་བརྩི་བྱས་པ་རེད། ད་དེ་ཀོ་བེ་ལོན་ཟེར་ཡ་དེ་རྦད་དེ་ཁོང་གི་སའི་གོ་ལའི་དེ་བྱེད་དགོས་མ་རེད། སའི་གོ་ལར་ཉི་མས་སྐོར་ར་རྒྱག་དགོས་མ་རེད། ཉི་མས་སའི་གོ་ལར་འོ་དེ་ཉི་མས་སའི་གོ་ལར་སྐོར་ར་རྒྱག་དགོས་མ་རེད། སའི་གོ་ལས་ཉི་མར་སྐོར་ར་རྒྱག་དགོས་ཟེར་ལབ་རྗེས་ནི་ཡེ་ཤུ་ཆོས་དེ་འགལ་ཤག་ཟེར་ནས་མེར་སྲེག་བཏང་ཤག་རེད་པ། ད་དེ་འདྲས་བྱས་ནས་བཀག་འགོག་བྱས་པ་རེད། དེ་མཐར་ཁས་མ་ལེན་ཀ་མེད་ཆགས་པ་རེད། མ་ཚད་པའི་ཁོང་ཚོ་ཡེ་ཤུ་ཆོས་དེ་ཚིག་ཚན་རིག་དང་འབྲེལ་བ་ཡོད་མདོག་བྱས་ནས་འགྲེལ་བཤད་རྒྱབ་དགོས་པའི་ཆགས་པ་རེད། དེ་དུས་ང་ཚོ་དེ་རིག་པ་འགོག་ཡ་དེ་ཁྱོན་ནས་ལམ་འགྲོ་གི་མ་རེད། ད་ང་ཚོ་དེ་རིག་གསར་སྐད་ཆ་འདི་ཚོ་གོ་འོང་དུས་བོད་པ་དེ་ཚོ་འདི་གཅིག་ཁོ་གཅིག་མ་འགྲིག་པའི་སྐད་ཆ་འདྲ་བོ་རེད་ཟེར་ཡ་འདྲ་བོ་དེ་འདྲ་བསམ་བློ་བཏང་བསྡད་ཀྱི་རེད་དེ། འདི་རང་ཚུགས་ཟིན་གྱི་མ་རེད། ད་དེ་འདྲའི་དང་པོ་ངོ་རྒོལ་བྱས། དེ་ནས་ཡིད་ཆེས་མ་རྙེད་པ་བྱས། རྗེས་ལ་ཁོ་དེ་གནས་ལུགས་འདྲ་བོ་དེ་ཚོ་གཏུག་ཡོང་དུས་ཡང་རང་དབང་མེད་པའི་ལས་ཤོར་ནས། དེ་ནས་སོག་པོ་སྟག་ཁུ་རེ་གི་མང་པོ་ཞིག་དེ་ནས་ནང་པ་བཞག་བྱས་ནས་ཕར་ཚན་རིག་པའི་རྗེས་སུ་འགྲོ་བའི་དེ་འདྲ་གི་ལས་ཀ་བྱུང་སོང་རེད། དེ་དུས་དེ་ནས་རིག་པ་གསར་པ་ཟེར་ཡ་འདི་ལ་ཨུ་ཚུགས་རྒྱག་རྩ་བ་ནས་ཡོད་མ་རེད། དེ་ནས་ཨུ་ཚུགས་བྱས་དེ་དེ་ཡག་པོ་ཡོད་མ་རེད། དེ་འདྲ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིད་ཆེས་ཁ་ཐུག་བཞག་བཞག་ན། དེ་བསྟན་པ་ཡིད་ཆེས་བྱས། ཚན་རིག་ཡིད་ཆེས་བྱས། ནང་པ་སངས་རྒྱས་པའི་གཡུག་བཞག་དེ་གཉིས་ཀ་ནོར་འཁྲུལ་རེད་གསུངས་པ་རེད་ཁོང་གིས། ཡིན་ན་ང་ཚོ་ཨུ་ཚུགས་ནི་ཨུ་ཚུགས་རེད། ཐག་རིང་པོ་ཆོད་ཀྱི་མ་རེད། ང་ཚོའི་ནང་པའི་སྟོན་པའི་གི་ཆོས་ལུགས་འདི་གཞི་གི་གནས་ལུགས། ལམ་གྱི་བགྲོད་ཚུལ། འབྲས་བུའི་ཡོན་ཏན་གང་གི་ཆ་ནས་ཚན་རིག་གི་ལ་ངོ་གནོང་དགོས་ཡ་གང་ཡོད་མ་རེད། ཁོ་གཅིག་ཚན་རིག་གི་རྨང་གཞི་བྱེད་ཐུབ་པ་ཞིག་ཡོད་རེད། འོ་དེ་ཁོང་གིས་ད་སྐབས་དེ་དུས་ཀྱི་གནས་སྟངས་དེ་འདྲ་མང་པོ་གསུངས་བཞག་རེད། ཕྱི་གླིང་མཁས་པ་མང་པོ་དེ་འདྲས་པས་དང་པོ་ཡེ་ཤུ་ཆོས་ལ་ཞུགས། དེ་ནས་རིམ་པས་རིམ་པས་ཀྱི་པས་སངས་རྒྱས་ཀྱི་ཆོས་ལ་གོ་བ་འདྲ་བོ་སླེབས་ནས་འོ་དེ་འདྲས་བྱུང་སོང་། ཁ་ཤས་དང་པོ་ཆོས་ལུགས་ཚང་མ་ད་ཡི་གེ་ཙམ་ལ་ཆ་བཞག་མ་གཏོགས་རྒྱུ་མཚན་གནས་ལུགས་མི་འདུག་བསམ་པ་དེ་འདྲ་བྱུང་། ཉི་མ་གཅིག་དེ་ནས་ཆོས་ཀྱི་རྐང་པའི་ཚིགས་སུ་བཅད་པ། ད་ལྟ་ཆོས་ཀྱི་ཚིགས་སུ་བཅད་པ་དྷརྨ་པནྡྷ་ཟེར་ང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བོད་ཡིག་བསྒྱུར་བཞག་པ་ཅིག་ཡོད་པ། འོ་ཁོ་དེ་རེད་འདུག་བ། དེ་ཕྱི་གླིང་སྐད་ལ་བསྒྱུར་བཞག་པ་དེ་རེད་སོང་དུས་དེ་ནས་ཁོ་དེ་བལྟས་སོང་དུས། ད་དངོས་གནས་རིགས་ལམ་ཁོ་རང་ནས་དངོས་པོ་གནས་ལུགས་ཁོ་རའི་ཐོག་ལ་ལམ་ནས་ཤེས་མཁན་དེ་སངས་རྒྱས་ཆགས་བཞག་འདུག་ད་ཁོང་ཚན་རིག་གི་སྐད་ལ་ཡར་འཛེགས་པ་མ་ཟད་པའི་དེ་བཞག་ནས་ད་རུང་རྒྱང་རིང་པོ་ཞེ་པོ་ཅིག་ལ་བྱུང་སོང་རེད་འདུག་ངེས་ཤེས་སྐྱེས་སོང་གསུངས་པ། ད་ཚན་རིག་གི་དངོས་ཁམས་ཁོ་རང་གི་ཐོག་ནས་གཙོ་བོ་འགྲོ་དགོས། སངས་རྒྱས་ཀྱི་དངོས་ཁམས་ཀྱི་རྟེན་འབྲེལ་དེ་ཚོ་གསུངས་པ་མ་ཟད་པའི་ད་ཚོ་སེམས་ཁམས་ཀྱི་གནས་ལུགས་མང་པོ་ཅིག་གི་ཐོག་ནས་སེམས་དེ་སྡུག་བསྔལ་ལས་ཐར་བ་ཞེས་པ་ཞེ་པོ་ཅིག་གསུངས་བཞག་རེད་བ། འོ་དེ་རེད། ཨ་ནི་དེ་ཕྱིས་སུ་ཁོང་རབ་ཏུ་བྱུང་ནས་དེར་ལོག་གི་རྒྱ་ནག་སུ་འཇར་མན་པ་རེད་བ། སི་རི་ལང་ཀ་ལ་ནང་པ་དཔེ་དར་སྤེལ་བཏང་ཡ་ལ་དཔེ་མི་སྲིད་པའི་སྐུ་ལས་ཆེན་པོ་བསྐྱོན་བཞག་མཁན་ཅིག་རེད། ཁོང་གིས་གསུངས་རེད། ཨ་ནི་དཔེ་སའེན་སི། ཨ་ནི་དཔེ་སངས་རྒྱས་ཀྱི་ཆོས་ལ་དེ་རེད། ཚན་རིག་གི་ཆོས་རེད། རིག་པའི་ཆོས་རེད། ཆོས་ལུགས་གཞན་དག་ལ་དད་པའི་ཆོས་རེད་ཟེར་དེ་འདྲ་གསུངས་གནང་འདུག་བ། དངོས་ཡོད་གནས་ཚུལ་རེད། ཁོང་ཚོ་ཚན་རིག་ཤེས་མཁན་གྱིས་བལྟས་ཡོང་དུས་གནད་འགག་དེ་ཚོ་རེད་དགོས་རེད་བ། ཨ་ནི་ཁོ་དེ་འདྲས་ཟེར་གི་བ་རེད། ཡང་ནང་པའི་པཎྜི་ཏ་གཞན་དག་གིས་འོ་ད་ཁོ་ཚན་རིག་དེ་ཚོ་ཁོང་དུ་ཆུད་སོང་དུས་དེ་ནས་སངས་རྒྱས་ལ་དད་པ་སྐྱེས་སོང་། ཨ་ནི་སངས་རྒྱས་ཀྱི་ཆོས་འདི་དེ་ཁོ་ཚན་རིག་དང་ཅིག་ལག་ཐང་སྦྲེལ་ཡོང་དུས་དེ་ནས་ཅིག་རྒྱུགས་སོང་དུས་མཐར་ཚན་རིག་དཀའ་ལས་འདྲ་བོ་ཁག་ཡོང་ནས་དབུགས་འདྲ་བོ་མ་འདང་བའི་སྐབས་སླེབས་སོང་དུས་ད་རུང་སངས་རྒྱས་ཆོས་དེ་མདུན་ལ་ཡར་མཆོང་འགྲོ་གི་འདུག་དེ་འདྲས་ཀྱི་ནུས་པ་འདུག་ད་ཆོས་ལུགས་གཞན་དག་དང་ཚན་རིག་ལག་ཐང་སྦྲེལ་ནས་རྒྱུགས་པ་ཡིན་ན། ད་ཆོས་ལུགས་གཞན་དག་དེ་ག་རང་ནས་གོམ་པ་ཁ་ཤས་སྤོས་ནས་འགྱེལ་འགྲོ་ཡ་དང་གོམ་པ་དེ་འདྲས་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ད་དེ་འདྲས་ཀྱི་ཐོག་ནས་དངོས་ཁམས་ཀྱི་ཞིབ་འཇུག་ཡོད་རེད་བ། གློག་རྡུལ་གྱི་ཞིབ་འཇུག་ད་ལྟ་གློག་ལེབ་ཀྱི་ནང་ནས་དཔེ་བྱེད་དུས་ཆོས་ཐམས་ཅད་སྐད་ཅིག་སྐད་ཅིག་མ་འགྱུར་བའི་རང་བཞིན་འདྲ་བོ། གནད་འགག་མང་པོ་ཅིག་ད་དེ་གཟིགས་ནས་ད་ལྟ་ང་ཚོས་གནང་བསྡད་པ་འདི་ཚོ་ཚང་མ་རྟེན་འབྲེལ་ཚོགས་པ་ལས་གནང་སོང་ན་མ་གཏོགས་ཅིག་ལོགས་སུ་གྲུབ་པ་མེད་པ་རེད་བ། ད་ལྟ་ང་ཚོ་བརྙན་འཕྲིན་ནང་གི་འཆར་སྣང་འདི་ཚོ་ནང་བཞིན་རེད། ཁོ་རྟེན་འབྲེལ་ཚོགས་པ་གྲུབ་སོང་དུས་དེ་ནས་ཚོང་སྒྲ་དེ་ཚོ་མང་པོ་གནང་ཡོད་རེད་མ་གཏོགས་ལོགས་སུ་གྱུར་པ་ཅིག་གི་ཐ་ན་ཚོང་སྒྲ་ཟེར་ཡ་ཅིག་དཔེ་ང་ཚོ་བརྙན་འཕྲིན་ནང་ལོགས་ལ་ཚོང་སྣ་དེ་ཚོ་བླུགས་བྱས་ནས་དེ་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་ཁོ་རྟེན་འབྲེལ་གྱི་གྲུབ་སྟངས་དེ་ཚོ་ཅིག་གི་ཐོག་ནས་ཁོ་ཚོ་གནས་ལུགས་མང་པོ་ཅིག་ར་འཕྲོད་ནས་དེ་ཚོ་གློག་ལམ་དེ་ཚོ་ནས་ད་ཁོ་ཚོ་ར་འཕྲོད་འགྲོ་དགོས་རེད་བ། འཕྲུལ་འཁོར་གྱི་རིགས་ལམ་དེ་ཚོ་ནས་དཔེ་ར་འཕྲོད་སོང་། ད་དེ་འདྲས་ཀྱི་ཐོག་ནས་ངེས་ཤེས་མང་པོ་ཞིག་འདྲོངས་སོང་རེད། ད་འཕྲུལ་འཁོར་དེ་ཚོ་རིགས་འདྲ་མི་འདྲ་བཟོས་ཡོང་པ་ལ་བརྟེན་ནས་དཔེ་ནང་པས་བཤད་བཞག་པའི་གི་རྟེན་འབྲེལ་གྱི་སྐོར་དང་དེ་ནས་ཅིག་ཕྱི་རོལ་གྱི་སྣང་བ་ཐམས་ཅད་ཕར་ནང་གི་སེམས་ཀྱི་ཕར་བཏགས་བཞག་པ་མ་གཏོགས་ཕྱི་རོལ་ལ་ཅིག་རྡོག་ཐོ་འདྲ་བོ་མེད་པ། ཡག་སྡུག་བཟང་ངན་ལེགས་ཉེས་ཟེར་ཏེ་ང་ཚོ་སེམས་ཀྱི་ཕར་བཏགས་བཞག་རེད་བ། ཁོ་དགྲ་ཡིན། ང་ཁོ་གཉེན་ཡིན་ཟེར་འདྲ་བོ། འོ་དེ་དེར་དགྲ་ལ་སྡང་གཉེན་ལ་ཆགས་པ་ལ་སོགས་པ་དེ་ཚོ་དེ་ལ་བརྟེན་ནས་དེ་ཕྱི་རོལ་ནང་ལ་ཚུར་ཆགས་སྡང་གི་ཚོར་བ་དེ་ཚོ་སླེབས་ཡོང་ཡ་དེ་ཚོ་ཚང་མ་ང་ཚོ་སེམས་ཁམས་དང་འབྲེལ་བ་ཆེན་པོ་རེད་ནོ། འོ་ད་དེ་འདྲས་ཀྱི་ཐོག་ནས་བཤད་ཡོང་དུས་ཁོ་ཚོ་ཡང་གནས་ལུགས་དེ་ཚོ་ཚང་མ་རིག་ཡོང་། དེ་ནི་དཔེ་ར་འཕྲོད་ན་འོ་ད་སངས་རྒྱས་ཀྱི་གསུང་དེ་ཚོ་ད་ག་ཟེ་ཞིག་རེད་མི་འདུག་དེ་ཨ་ནི་ར་འཕྲོད་ནས་དེ་འདྲ་ཡོད་རེད། ད་ཡིན་ན་ཡང་ཁོ་ཡང་འགའ་ཤས་ཅིག་ང་ཚོ་ནང་པའི་གཞུང་ནས་གསུངས་བཞག་པ་རིག་གཞུང་ལ་ཡོད་པའི་ཚང་མ་ད་ཡང་བརྒྱ་ཆ་100་ཏག་ཏག་བསྡད་ཡོད་རེད་ཟེར་ན་དེ་འགྲིག་གི་མ་རེད་གསུངས་པ་རེད། ད་ཁོང་གིས་དེ་འདྲས་གསུངས་པ་རེད། དེ་ད་ལྟ་གི་ཁོང་གི་དེ་ཚོ་རྟེན་འབྲེལ་གྱི་དེ་ཚོ་ཚང་མ་ཚན་རིག་པ་གསར་དུ་རྙེད་པ་རེད། ནང་པས་སྔ་ས་ནས་གསུངས་བཞག་རེད། དེ་བས་ཀྱང་དེ་གསུངས་པ་རེད། ད་ ལུས་ཀྱི་རྩ་རླུང་ཐིག་ལེ་གི་ཆགས་ཚུལ་ཅིག་ཡོད་རེད་བ། གཟུགས་པོ་གི་གྲུབ་ཚུལ་དེ་ཚོ་ད་དེང་སང་འཕྲུལ་འཁོར་གྱི་ཐོག་ནས་བརྟག་དཔྱད་བྱེད་ཀྱི་རེད་བ། ང་ཚོ་གློ་པར་རྒྱབ་ཟེར་བ་རེད། ད་དེང་སང་CT་ཟེར་ཡ་འདྲ་བོ་རྒྱབ་ཡ་དོ་འདྲ་རྒྱབ་ཡོང་དུས་སྐབས་དེ་དུས་ནས་ཡོད་རེད། ནུབ་ཕྱོགས་ལ་དེ་ནི་སྔགས་བླ་མེད་ནས་བཤད་བཤད་ལས་རྩ་ཐིག་རླུང་གསུམ་གྱི་གནས་སྟངས་དེ་ཚོ་ཚང་མ་ཡ་མཚན་པོ་དེ་འདྲ་ར་འཕྲོད་རྒྱུ་ཡོད་རེད། ཨོ་དེ་ང་ཚོ་རྩ་དབུ་རྐྱང་རོ་གསུམ་དེ་ཚོ་ད་ངོ་འཕྲོད་རྒྱུ་ཡོད་རེད། ད་དེ་ཁོང་གིས་དེ་འདྲ་གསུངས་འདུག་བ། ད་ལྟ་དེ་ཁྲག་རྩ་རླུང་རྩ་ཆུ་རྩ་གསུམ་དེ་དེ་ནི་དབུ་རྐྱང་རོ་གསུམ་ཏག་ཏག་ར་འཕྲོད་རྒྱུ་ཡོད་རེད། དེ་ནས་འབྱོར་དེ་ཡིན་ན་ད་ང་ཚོ་ང་རྒྱལ་ཆེ་དྲགས་ནས་ད་རང་རེ་རྣམས་ཀྱི་ལུང་ནང་ལ་བཤད་བཤད་ལ་ཐམས་ཅད་ད་ཟུར་ཕྲ་མོ་ཙམ་ཅིག་མ་ཉམས་པར་འཛིན་ཐུབ་པ་འདི་ད་གནས་སྐབས་འཛིན་པར་མ་ཤོད་ཁུངས་འཁྱོལ་གྱི་མ་རེད་གསུངས་བཞག་རེད་དེ། ཁྱོད་རང་ཚོ་ང་ལ་རྩིག་པ་ཟེར་བའི་ཅིག་ཕན། ད་ཆ་ཁོང་གིས་དེ་ནས་དཔེ་མང་པོ་ཞེ་པོ་ཅིག་བཞག་བཞག་པ་རེད། ཨོ་དཔེ་མང་པོ་ཞེ་པོ་ཅིག་བཞག་བཞག་པ་རེད་དེ། ཨོ་དེ་འདྲ་བོ་བྱས་ནས་ད་དེ་ཚོ་མ་ཞུ་གི་མེད། ཨོ་ད་དེ་འདྲས་མང་པོ་ཞིག་བཞག་བཞག་པ་རེད། དེ་ནི་ང་ཚོ་ཡོད་ཚད་དེ་ཁུངས་འཁྱོལ་གི་མ་རེད་ཟེར་ཡང་དེ་བསམ་བློ་བཏང་དགོས་ཀྱི་རེད། ཡིན་ན་ཡང་ད་དེ་ཚན་རིག་འདྲ་མ་འཛིན་པ་བྱས་ནས་ཚན་རིག་མཉམ་དུ་ཨོ་དེ་གནས་དགོས་ཡ་དེ་གལ་ཆེན་པོ་རེད་དེ་གསུངས་པ་རེད། དེ་ཡིན་དུས་ང་ཚོ་དེ་རྩོད་པ་འདྲ་བོ་བརྒྱབ་ནས་ད་དེ་རིང་ཁ་སང་ང་ཚོ་ཚད་མ་དེ་ཚོ་སྦྱངས་ནས་དེ་ནས་རྩོད་དགོས་རེད་བ། རྩོད་དགོས་དུས་ད་ཡང་ན་ཚན་རིག་དེ་ཚོ་ཡང་མིན་ན་ད་ཅིག་ཕྱི་རོལ་པའི་ད་ཡེ་ཤུ་ཁ་ཆེ་ཇིའུ་ད་དེ་ཚོ་གི་གྲུབ་མཐའ་དེ་ཚོ་ལ་རྩོད་ནས་དེ་ནས་ནང་པའི་ཁྱད་ཆོས་དེ་ཚོ་ཕར་བཏོན་ནས་ཨོ་དེ་བཞག་དགོས་རེད། ད་ང་ཚོ་ཁ་སང་གོང་དུ་ཞུས་ཡིན་པ་ང་ཚོ་ནང་ད་ལྟ་ཚད་མ་རིག་པའི་ཆོས་ཀྱི་ཕྱོགས་སྔ་དེ་ཚོ་ཚང་མ་ལོ་ངོ་སྟོང་ཕྲག་གོང་གི་མུ་སྟེགས་ཀྱི་ལྟ་གྲུབ་དེ་ཚོ་རེད། ད་ད་ལྟ་མུ་སྟེགས་ཚོ་ལྟ་གྲུབ་དེ་ཚོ་ཟིན་མཁན་ཡོད་མ་རེད་གསུངས་འདུག་བསྒྱུར་ཚར་བ་རེད། ཤང་ཀར་ཨ་ཙརྱ་དེ་ཚོ་ཚུན་ཆད་ནས་ཡང་འགྱུར་བ་བཏང་ཚར་རེད། ཨོ་དེ་རེད། དེ་ཡིན་དུས་ད་གསར་བ་དེ་ཚོ་ཚུན་མདུན་བཞག་ནས་ཨོ་དེ་དགེ་འདུན་ཆོས་འཕེལ་གྱི་དཔེ་ཅིག་བཞག་བཞག་པ་རེད། དེ་ཁོང་གིས་དེ་ནས་སྔ་མོ་ཡིན་ན་དེ་འདྲས་ཅིག་གཅིག་ལ་གཅིག་རེག་སོང་དུས་ཅིག་འཁུམས་སོང་བ་དང་དེ་འདྲས་ཡོང་ན་དེ་ནས་གཅེར་བུ་བས་ཀྱི་ཤིང་ཆོས་ཅན་ད་སེམས་ཅན་རེད་ཟེར་ལོ་མ་འཁུམས་འགྲོ་གི་ཡོད་རེད་ཟེར་དེ་འདྲས་ལབ་དུས་ནང་པ་བས་ཀྱི་དེ་ནས་ཕར་དེ་ལན་བརྒྱབ་ནས་ཨོ་དེ་ཀོ་བའི་དུམ་བུ་ཆོས་ཅན་སེམས་ཅན་དུ་ཐལ་ཟེར་མེ་དང་ཉེ་ན་འཁུམས་པའི་ཕྱིར་ཟེར་ནས་ད་དེ་འདྲས་བྱེད་ཀྱི་རེད་བ། ཀོ་བ་དེ་མེ་དེ་པགས་པ་དེ་ཕར་འཁུམས་འགྲོ་གི་རེད་བ། གྲུ་བོ་དེ་ཚོ་དེ་འདྲས་ཟེར་ཆོག་གི་ཡོད་རེད་དེ། ད་དེ་ནས་སྲན་ཐིའུ་ཟེར་ཡ་འདྲ་བོ་དེ་བིན་ས་ཟེར་ཡ་མེ་ཏོག་གཉིས་ཡོད་རེད། མེ་ཏོག་དེ་ཚོ་གང་སྦྲང་བུ་བབས་པ་ཐག་ཏུ་མེ་ཏོག་དེ་ཚུར་བཟུང་ཁོག་པའི་ནང་ལ་ཚུར་བཟུང་། མེ་ཏོག་དེ་ཚོའི་ཁ་བསུམས་ནས་ནི་ཁྲག་དེ་ཚོ་ཆ་ཚང་འཇིབས་ནས་ནི་སྦྲང་བུའི་རོ་དེ་ཕྱི་ལོགས་གཏོང་གི་འདུག་བ། སྲན་ཐིའུ་ཟེར་ཡ་དེ་དེ་ནས་ཉིན་རེ་ལ་འབུ་སྦྲང་མ་དེ་འདྲ་200་ལྷག་ཙམ་དེ་འདྲ་བསད་ནས་ཁོ་རང་མེ་ཏོག་གི་འགྲམ་ལ་མར་དེ་ནས་སྦྲང་མའི་རོ་དེ་མར་གཡུག་ཡོང་གི་འདུག་བ། དེ་ནས་མི་ཤེས་ཀྱི་ཡང་གླིང་ཕྲན་ཁ་ཤས་ནས་མི་དང་རི་དྭགས་དེ་འདྲས་བཟུང་ནས་ཁྲག་འཇིབ་འགྲོ་མཁན་ཤིང་སྡོང་དེ་འདྲས་ཡོད། ཁྲག་འཇིབ་ཚུལ་དེ་ནི་ཚུར་གཡུག་ཡོང་མཁན། ཨོ། ད་འདི་འདྲས་ཡོད་རེད། བང་ག་ལའི་མཁས་པ་དེ་འདྲས་ཀྱིས་གློག་གི་སྐུད་པ་དེ་འདྲས་ཀྱི་བརྟག་དཔྱད་བྱེད་དུས་དེ་ཚོ་སྲོག་གནས་བསྡད་པ་དེ་འདྲས་དངོས་སུ་ར་འཕྲོད་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཅིག་གི་མེ་ཏོག་ཅིག་ཁྱེར་ཡོང་ན་ང་ཚོ་ག་རེ་ལབ་དགོས་ཀྱི་རེད། དེ་ཤིང་གི་ཆོས་ཉིད་རེད་ཟེར་དགོས་རེད། དེ་ག་རེ་ལབ་དགོས་རེད། ཉི་ཚེ་བའི་དམྱལ་བ་ཟེར་ལབ་དགོས་ཀྱི་རེད། འོན་ཀྱང་ད་མེ་ཏོག་དེ་ཚོ་རིགས་ཚང་མ་དེ་འདྲས་རེད། དེ་ཡིན་དུས་ད་ང་ཚོ་བསམ་བློ་གསར་བའི་གི་ཐོག་ནས་འོ་འགྲོ་དགོས་ཡ། འོ་དཔྱད་པ་གསར་བའི་ཐོག་ནས་འགྲོ་དགོས་མ་གཏོགས་སྔ་མོ་གི་རིགས་ལམ་རྙིང་པ་ཟེར་དགོས་རེད། ཕྱོགས་སྔ་དེ་ཚོ་གིས་ཕན་ཐོགས་ཀྱི་ཡོད། དགག་པ་རྒྱབ་ས་རྙིང་པ་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། ཁོ་དུས་ཚོད་འདྲ་བོ་ཡོད་ཚར་རེད་གསུངས་འདུག་དེ་ནས་དེ་བྱས་པ་རེད། དེ་ལོ་50་གོང་ཙམ་ལ་གསུངས་པ་རེད། ད་ཁོང་ཕེབས་དུས་ད་ད་ཆ་ལོ་100་ལྷག་ཙམ་ཚེ་གི་མ་རེད་བ། ཨོ་དེ་སིང་ག་ལ་ལ་ཡེ་ཤུ་དང་ནང་པ་གཉིས་རྩོད་པ་བརྒྱབ་པ་རེད། དེ་དུས་ནང་པ་དཔེ་ཉམས་ཞེ་པོ་ཅིག་ཉམས་སོང་བ་རེད་དོ། ཕྱི་གླིང་པ་དེ་ཚོ་ཡེ་ཤུ་ལ་རྒྱབ་སྐྱོར་བྱས་ཡེ་ཤུ་སྤར་ཡོང་། དེའི་སྐབས་སུ་དེ་ནས་དགེ་སློང་གོ་ན་རེ་ན་ཟེར་དེ་ཚོ་དེ་ཕ་རོལ་དེ་ཚོ་ཚར་བཅད་པ་རེད། དེ་ནས་ཡེ་ཤུ་པ་སྟོང་ཕྲག་མང་པོ་ཚུར་ནང་པ་ལ་ཞུགས་པ་རེད། ད་དེ་དུས་ག་རེ་བྱས་པ་རེད་ཟེར་ན་ང་ཚོའི་ལུགས་ནང་བཞིན་གྱི་བྱས་ནས་རིག་པ་གསར་བ་དེ་ལ་བསྙོན་འདིང་ནས། ཡིན་གྱི་མ་རེད། ཡིན་སྲིད་ཀྱི་མ་རེད། དེང་ད་ང་ཚོ་དེ་འདྲས་རེད་བ། དེང་སང་ཞིབ་འཇུག་པའི་གི་ལོ་རྒྱུས་རེ་གཅིག་རེ་ཞིབ་འཇུག་བྱས་ཡོང་དུས་དེ་སྣང་བ་མི་འཕྲོད་ན་དེ་འདྲས་ཡིན་གྱི་མ་རེད་ཟེར་ནས་སྔ་མོ་ནས་དེ་འདྲས་གསུང་གཅིག་གཅིག་གསུངས་བཞག་ཡོད་རེད་ཟེར་ལབ་ནས་བསྡད་བསྡད་པ་དེ་འདྲས་མ་རེད། འོང་དེ། ད་ང་ཚོས་གི་ཚན་རིག་འདི་གོ་ཡོང་དུས་དེ་ནི་ཡེ་ཤུ་ཆོས་ལུགས་རེད་ཟེར་ལབ་བསྡད། ཡེ་ཤུ་ཁོ་རང་ཚོས་གི་དེ་ནི་ཅིག་ཚན་རིག་འདི་ཡེ་ཤུ་ཡིན་མདོག་མདོག་ལབ་བསྡད་གི་རེད་བ། ཨོ་དེ་དེ་འདྲས་རྩ་བ་ནས་མ་རེད། ད་དེ་སྐབས་དེ་རང་དེ་གོ་ན་རེ་ན་ཟེར་དེ་ཚོ་གི་དཔེ་དེ་ད་ལྟ་ཚན་རིག་གི་དངོས་ཁམས་བཤད་སྟངས་དེ་སྤྱི་ཚོགས་ཚན་རིག་རང་བྱུང་ཚན་རིག་ཡོད་རེད་བ། ད་དེ་ཚོ་གི་བཤད་སྟངས་ནང་བཞིན་གྱི་གཞིར་བཞག་ནས་དེ་ནས་རྩོད་པ་བརྒྱབ་སོང་དུས་ཡེ་ཤུ་དེ་ཚོ་ཕམ་སོང་རེད་བ། ཁོ་ཚོ་བྱེད་པ་པོ་ཁས་ལེན་དགོས་རེད། ནང་པ་བྱེད་པ་པོ་ཁས་ལེན་དགོས་མ་རེད། ཚང་མ་རྒྱུ་འབྲས་ཀྱི་རྟེན་འབྲེལ། ཨོ་ལས་བཟང་ངན་ལས་འབྲས་བུ་བཟང་ངན་ཡོང་ཡ་དེ་གི་ཐོག་ལ་དེ་ཕམ་སོང་བ་རེད་བ། ཨོ་དེ་དགེ་འདུན་ཆོས་འཕེལ་གྱིས་དེ་འདྲས་འདུག་གསུངས་པ་རེད། དེ་གི་དཔེ་ཆ་དེ་དེང་སང་བཞུགས་བསྡད་འདུག་ཟེར་བ། ད་ལྟ་བོད་ཡིག་ཐོག་བསྒྱུར་ཡོད་མ་རེད། ཨིན་ཇིའི་ཐོག་བསྒྱུར་བཞག་ཡོད་རེད། ཚགས་པར་ཐོག་ལ་ཡོད་རེད། ཨོ་དེ་རེད། དེ་ཡིན་དུས་གསུངས་པ་རེད། ད་ང་ཚོས་གྲ་སྒྲིག་བྱེད་དགོས་རེད། མ་འོངས་པ་ལ་ཁ་ཕྱོགས་དགོས་རེད། སྔ་མོ་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ལབ་དེ་འགྲིག་གི་ཡོད་མ་རེད་གསུངས། དེ་ང་ཚོས་བལྟས་ན་དེ་དོ་སྣང་བྱེད་དགོས་པ་ཅིག་རེད་བསམ་གྱི་འདུག་ད་ལྟ་དགོན་པ་མང་ཆེ་ཆེ་སྔ་མོ་གཅིག་ཡོང་ན་དེ་བྱུང་ན་རེད་དེ་རེད་འདྲ་བོ་དེ་དེ་མང་ཚོགས་ཡོད་ན་སྔ་མོ་གཅིག་ཟེར་བ་རེད། དེ་ང་ཚོ་དུས་རབས་21་ནང་སླེབས་ཚར་བ་རེད། འཚོ་བའི་ཡོ་བྱད་ཐམས་ཅད་དེང་རབས་ཅན་དཔེ་དེ་བྱས་དེ་ལས་ཆ་ལུགས་ཚང་མ་འགྱུར་འགྲོ་གི་འདུག་བ། སྐད་ལུགས་ཚང་མ་འགྱུར་འགྲོ་གི་འདུག་བ། རིག་གནས་གསར་པ་སླེབས་ཡོང་དུས་དེ་ནས་ནང་བཞིན་འགྱུར་འགྲོ་གི་རེད་བ། དེ་ནང་བཞིན་ཡིན་དུས་དེ་ནས་མ་འོངས་པ་ལ་ཁ་ཕྱོགས་དགོས་ཀྱི་ཡོད་དུས་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་གྱི་བསམ་བློ་གཏོང་དགོས་ས་ཅིག་ཆགས་ཚར་རེད། དཔེ་ཆ་བཞག་ན་ང་ཚོ་སྔོན་པ་ནས་བཤད་བཤད་པའི་འཇིག་རྟེན། ད་ལྟ་ང་ཚོ་ཆགས་བསྡད་ས་གོ་ལ་འདི། ས་གཞི་ལེབ་ལེབ་ཅིག་གསུངས་བཞག་རེད། དཔེ་ཆ་བཞག་ན་ང་ཚོ་སླ་ངའི་ནང་ལོགས་ལ་ཆུ་འཁྱེར་བསྡད་པ་ནང་བཞིན། ཨོ་དེ་སླ་ང་དེ་ཆིག་ཆགས་རེད། ཆུ་ནང་ལོགས་ལ་དེ་གླིང་བཞི་གླིང་ཕྲན་གྱི་གསེར་རི་རོལ་མཚོ་དེ་ཚོ་ཡོད་རེད་ཟེར་གསུངས་བཞག་རེད། དེ་ལ་ཉི་མ་ཟླ་བའི་སྐོར་ར་རྒྱག་གི་ཡོད་རེད་གསུངས་བཞག་རེད། དེ་གོ་ལའི་ཆགས་སྟངས་དེ་ད་ལྟ་སྔོན་པའི་ནང་གསུངས་བཞག་རེད། དེ་ད་ལྟ་གོ་ལ་འདི་གོ་ལ་རི་མོ་ཡིན་པ་ད་ཚང་མས་ཤེས་ཤེས་པ་རེད་བ། ཨོ་དེ་གོ་ལ་རི་མོ་ཡིན། དེ་སྔོན་པའི་རྣམ་གཞག་ཚང་མ་དེ་ཁུངས་མ་འཁྱོལ་བའི་ཆགས་ཚར་བ་རེད། གནས་གསུམ་པ་དེ། དེ་ཡིན་དུས་བླ་མ་རིན་པོ་ཆེ་ཁོང་རྣམ་པས་གསུངས་པ་རེད། ད་རྔོན་པ་ནས་སྦོ་ལོག་སོང་། ད་ཡིན་ངས་ཡང་བསྐྱར་ཕེབས་ན་ཅིག་བརྩམས་ཆོས་རྒྱག་རོགས་ཟེར་ན་མ་གཏོགས་བྱུང་མ་སོང་། འདི་ད་དངོས་ཡོད་གནས་ཚུལ་རེད། ཚན་རིག་གིས་བཤད་བཞག་པ་ད་ག་རང་མ་གཏོགས་ཉུང་དུ་ཡང་ཡོད་མ་རེད། ཨོ་དེ་གསུངས་ཚར་འདུག་བ། ཨོ་དེ་འདྲ་བོ་རེད། དེ་འདྲའི་ཐོག་ནས་ཡང་ཁུངས་མ་འཁྱོལ་བ་ཡོང་གི་ཡོད་རེད། དེ་ཚོ་ཡིན་ན་ཡང་ཧ་གོ་དགོས་པ། གཙོ་བོ་འདི་ད་སེམས་འདུལ་སྦྱོང་གི་ཆ་ནས་འདི་ནམ་ཡང་ཉམས་ཆག་འགྲོ་ཡ་ཡོད་མ་རེད། བཀའ་རྟགས་ཕྱག་རྒྱ་བཞི་དེ་དང་འབྲེལ་བའི་ཐོག་ནས་ང་ཚོས་ད་འབྲེལ་བའི་གི་ཁ་གཏད་འཇོག་ས་ཟེར་བ་རེད། གདོང་གཏུག་མང་པོ་ཡོད་དུས་ད་བསམ་བློ་གཏོང་དགོས་ས་ཆགས་བསྡད་ཡོད་རེད་མ་གཏོགས་ཅིག་ད་ག་ད་ག་རང་འགྲིག་གི་མེད། དཔེ་ཆ་བཞག་ན་ད་གིན་ངས་འདུལ་བ་ཞུས་ཡིན་པ། འདུལ་བའི་སྐོར་ལ། འདུལ་བའི་སྐོར་ལ་དེ་ནས་དགོན་པ་དང་གྲོང་གཉིས་ལ་བར་ལ་རྒྱང་གྲགས་བཞག་ཡོད་རེད་བ། སྔ་མ་རྒྱང་གྲགས་དེ་ནི་དགོན་པའོ་གསུངས་བཞག་རེད། དེ་ནས་ཡང་རྒྱང་གྲགས་བྱས་ན་དགོན་པ་ཆགས་དགོས་མ་གཏོགས་གྲོང་པའི་ཉེ་འཁོར་དང་གྲོང་པའི་འགྲམ་དང་དེ་འདྲ་བསྡད་ཆོག་མ། རྒྱུ་མཚན་ཅི་རེད་ཟེར་ན་གྲོང་པའི་ཤུགས་རྐྱེན་ཐེབས་ནས་དགེ་འདུན་པ་དེ་ཚོར་བག་ཆགས་ངན་པ་ཐེབས་ནས་ཨོ་དེ་སྡོམ་པ་ཤོར་འགྲོ་གི་རེད། ཨོ་དེ་རེད། ངེས་འབྱུང་སྐྱེ་ཐུབ་གི་མ་རེད། དེ་སོང་རེད། དེ་དངོས་གནས་དགོན་པ་ཡ་སེ་ཡ་བཞག་དགོས་ཡ་དེ། དེ་རིང་མ་བོད་ལ་ཡང་དེ་འདྲའི་དཀའ་ལས་བརྒྱབ་ཡོད་རེད། དགོན་པ་ཟེར་དེ་ཡ་སེ་རྐྱང་རྐྱང་། ད་ད་ལྟ་དེ་དྲ་རྒྱ་ཟེར་ཡ་ཅིག་ངས་ཁ་པར་ཟེར་ཡ་ཅིག་ལ་དེ་ནས་རྗེས་ལ་དྲ་རྒྱ་ཟེར། དྲ་རྒྱ་འདི་གི་སྐབས་སོང་དུས་དེ་ནས་ཡུལ་གྱི་བསྐལ་པ་དེ་ཟེར་ཡ་དེ་རྦད་དེ་མེད་གཏོང་སོང་རེད། དེ་སྐད་ཆ་བཤད་ས་མེད། དྲ་རྒྱ་དེ་ག་ས་ག་ས་སླེབས་སོང་དུས་ད་དགོན་པའི་ནང་བསྡད་ན་གྲོང་ཁྱེར་ནང་བསྡད་ན་ཐག་རིང་དུ་གཅིག་པ་ཆགས་ནས་ཨ་ནི། དེ་འབྲེལ་བ་དེ་སྟབས་བདེ་པོ་ཞེ་པོ་ཅིག་ཆགས་ཡོང་དུས་དེ་གི་རྒྱང་གྲགས་དེ་ནི་དགོན་པའོ་ཟེར་ཡག་དེ་སྐད་ཆ་དེ་ཁུངས་མ་འཁྱོལ་བ་ཆགས། དྲ་རྒྱ་དེ་ཐག་རིང་ཐུང་ཁྱོན་ནས་ཡོད་མ་རེད་བ། འདི་རྒྱལ་ཁབ་ཕྱི་ནང་དང་ཤར་ནུབ་ཁྱོན་ནས་ཡོད་མ་རེད་བ། སྐར་ཆ་སྐར་ཆའི་ནང་ལ་ཁོ་ཁ་ཐུག་ཁ་ཐུག་འབྲེལ་བ་ཐུབ་སོང་དུས་ད་དེ་དགོངས་པ་བཞེས་དགོས་ཡ་འདུག་བ། དེང་སང་ང་ཚོ་ད་དྲ་རྒྱ་དེ་དགོན་པས་བེད་སྤྱོད་བཏང་དགོས་རེད་དམ་མ་རེད། ད་ལྟ་དྲ་རྒྱ་དེ་གྲྭ་བཙུན་གྱིས་བེད་སྤྱོད་བཏང་དགོས་རེད་དམ་མ་རེད། ཨ་ནི་དེ་ནས་མོ་ཊ་དེ་བེད་སྤྱོད་བཏང་དགོས་རེད་དམ་མ་རེད་ཟེར་དུས་ཚང་མ་མོ་ཊ་བཏང་འགྲོ་གི་ཡོད་རེད་བ། དེ་ནས་དགེ་སློང་ཚང་མ་གྲོང་ཁྱེར་ནང་ལ་བཞུགས་བསྡད་དགོས་རེད། འདུལ་བ་འཛིན་པ་ཚང་མ་གྲོང་ཁྱེར་ནང་བཀག་བཞུགས་བསྡད་ཀྱི་འདུག་བ། འོ་ད་དངོས་གནས་བཤད་ན་འདི་བཞུགས་ཆོག་གི་རེད་དམ་མ་རེད་འདྲ་བོ། ད་དེང་སང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ད་དུས་རབས་འཚམ་པའི་གི་འགྲེལ་བཤད་རྒྱབ། དུས་རབས་འཚམ་པའི་གི་བསམ་བློ་བཏང་དེ་མ་བྱས་ན། འདི་སྔ་མོ་དཔེ་ཆའི་ནང་ཡོད་པའི་དོན་དུ་མང་པོ་ཅིག་ང་ཚོས་ལག་བསྟར་བྱེད་མི་ཐུབ་པ་འོ་དེ་ཆགས་འགྲོ་གི་ཡོད་རེད་གསུངས་འདུག་བ། དེ་དུས་ད་ངའི་ངོས་ནས་བཤད་ན་ད་རྨོངས་དད་དེ་ཚོ་ཕར་སེལ་ནས་ཕར་གནས་ལུགས་ཀྱི་རྗེས་སུ་སོང་ན་གནས་ལུགས་མཐུན་པའི་གི་ཁོ་འགྲོ་ལུགས་སྡོད་སྟངས་ཅིག་འོ་དེ་ཅིག་ཁོའི་ཤེས་བབ་དང་མཐུན་པའི་གི་བསམ་བློ་བཏང་སྟངས་ཅིག་འོ་དེ་ཅིག་དགག་བཞག་དགོས་པ་འདྲ་བོ་དེ་འདྲས་ཅིག་གི་ཐོག་ནས་ཡག་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་དུས་དགེ་འདུན་ཆོས་འཕེལ་གྱིས་དེ་གསུངས་བཞག་རེད། དེ་གྲོ་ཚང་གི་དེ་གོང་མའི་རྡོ་རིང་གི་ནང་ལོགས་ལ་དེ་ནི། ཇི་སྲིད་ནམ་མཁའ་འདི་རྒྱ་ཆེ་ཉི་ཟླ་འདི་འོད་གསལ་བ་བཞིན་དུ་སངས་རྒྱས་ཀྱི་བསྟན་པ་དང་ངའི་རྒྱལ་སྲིད་གཉིས་དེ་ནས་ལོ་ཁྲི་ཕྲག་ཁྲི་ཕྲག་གནས་པར་ཤོག་ཟེར་དེ་འདྲ་ཡོད་རེད། དེ་འདི་ད་ཕྱིས་སུ་བྱུང་བའི་ཚན་རིག་གི་རིག་པ་འདི་དང་སྔོན་བྱུང་བའི་སངས་རྒྱས་ཀྱི་བསྟན་པ་གཉིས་ལོ་ཁྲི་ཕྲག་མཉམ་དུ་གནས་པའི་སྨོན་ལམ་རྒྱབ་དགོས་ཀྱི་རེད་ཟེར་ནས་ང་ཚོ་དེ་གི་རྨང་གཞི་འདྲ་བོ་བྱས་ནས་འོ་དེ་ད་མཉམ་དུ་འགྲོ་དགོས་ཀྱི་རེད་ཟེར་ནས་ཚན་རིག་དང་དེ་ཚོ་ཞིབ་འཇུག་དང་དེ་ཚོ་ལ་སྒྲ་ཟིན་བསྡད་ན་དེ་ནས་ཕམ་ཉེས་འགྲོ་རྒྱུ་རེད། ལུང་ཁུག་ནང་ལ་བསྡད་ཚོ་ཅིག་བཤད་ས་ཡོད་རེད། ད་དེང་སང་ང་ཚོ་ཞིབ་འཇུག་དེ་ཚོ་བཤད་ཡོང་དུས་ལུང་ཁུག་དེ་ཚོར་དེ་དེབ་དེ་མ་ལྟ་ཨ། དེ་སྐད་ཆ་དེ་མ་ཉན་ཨ། ཟེར་ཏེ་བླ་མས་ཁ་བཏང་བཞག་དུས་དེ་ཞིག་ཉན་ད་ག་བྱེད་ཀྱི་རེད་བ། གནས་སྐབས་དེ་སྲུང་སྐྱོབ་ཐུབ་བསྡད་ཀྱི་རེད་མ་གཏོགས་ཁུངས་འཁྱོལ་གྱི་མ་རེད་བ། ལོ་རེ་རེ་ལོ་རེ་རེ་ཁ་གསལ་རེ་གསལ་རེ་འགྲོ་གི་རེད། འོ་དེ་རེད། གནས་ལུགས་མཐུན་པའི་སྐད་ཆ་བཤད་འོང་དུས་མི་བླ་མ་གྲྭ་པའི་ཁ་ཅིག་གིས་ཁེ་ཕན་ཤོར་འགྲོ་གི་རེད་བསམ་ནས་དེ་ནས་ཁ་དྲོ་འདྲ་བོ་རྒྱབ་བསྡད་ཀྱི་ཞིག་ག་བ་རེད། ད་དོན་དངོས་དེ་ལྡོག་ཏུ་མེད་པ་རེད། ནང་པ་སངས་རྒྱས་ཁོ་རང་གནས་ལུགས་དེ་རྗེས་སུ་འགྲོ་དགོས་ཡ་ཅིག་གསུངས་བཞག་རེད། དེ་ནས་དངོས་པོ་ཆོས་ཉིད་ཚང་མ་གནས་ལུགས་ཀྱི་ཐོག་ནས་དུས་རབས་ཀོ་རེ་འཕེལ་རྒྱས་དེ་གནས་ལུགས་ཀྱི་ཐོག་ནས་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་ཡང་གནས་ལུགས་དང་མཐུན་པ་འགྲོ་རྒྱུར་མ་གཏོགས་ད་རྨོངས་དད་ཀྱི་དུས་ཚོད་འདྲ་བོ་དེ་ཡོད། མ་འོངས་པ་ལ་ཁ་ཕྱོགས་དགོས་དུས་དེ་ནས་ཅིག་གནས་ལུགས་ཀྱི་རྗེས་སུ་འགྲོ་དགོས་ཡ། རྨོངས་དད་དེ་མིན་པ་ཅིག་བཤད། ནང་པ་སངས་རྒྱས་དེ་ཆོས་དད་ཙམ་མ་ཡིན་པར་རིག་གནས་ཅིག་ཡིན་པ། ཚན་རིག་ཅིག་ཡིན་པ། འོ་ད་དེ་འདྲས་ཀྱི་སྐོར་ཡིན་པ་ཅིག་རེད་བ། ཡིན་པ་ལས་ཡིན་པར་ཤེས་ནས་འོ་ད་དེ་འདྲས་ཀྱི་ཐོག་ནས་ཚང་མས་ཅིག་འགྲོ་ཐུབ་ན་ཡང་ང་ཚོ་དུས་རབས་དང་ཁོར་ཡུག་སྤྱི་ཚོགས་འགྱུར་བ་ག་རེ་བྱས་ན་དེ་དང་འཚམ་པའི་གི་འོ་ཉམས་ལེན་བྱེད་སྟངས་བསམ་བློ་གཏོང་སྟངས་འོ་དེ་ཆོས་ཀྱི་འཚོ་བ་དང་མ་འདྲེས་པ། འོ་ནང་པ་སངས་རྒྱས་དེ་གི་སྤྲོ་སྣང་དང་མ་འདྲེས་པ། རང་གི་ལུས་སེམས་དེ་ཚོ་ལུས་བདེ་བ་སེམས་བདེ་བ། འོ་ད་དེ་འདྲས་ཅིག་བྱུང་ནས་སྤྲོ་སྣང་དང་བཅས་པ་བྱུང་སོང་ན་དེ་ནས་ནང་པའི་ཆོས་ཀྱི་ཁོར་ཡུག་ནང་པའི་གི་ཆོས་ཀྱི་རྗེས་འབྲང་འོ་ད་དེ་འདྲས་ནང་ལ་སྐྱིད་བསྡད་པའི་གི་གོ་འདྲ་བོ་དེ་ཆོད་འགྲོ་གི་རེད་བ། དེ་ནས་ཅིག་ཚང་མ་འུ་ཐུག་བསྡད་པའི་རྣམ་འགྱུར་རྐྱང་རྐྱང་བསྟན་མི་དགོས་པ་རེད་བ། ཞིང་འབྲོག་མང་ཚོགས་ཡིན་ན་རེད། སུ་ཡིན་ན་ཅིག་མར་ལྷུག་ཤིག་ཅིག་སེམས་ཀྱི་ནང་ལ་སྤྲོ་སྣང་མང་པོ་ཅིག་སླེབས་ཐུབ་ཀྱི་རེད། ད་ནང་པ་སངས་རྒྱས་ཆོས་དེ་ཡོད་ན་དེ་ནས་ཅིག་སྡུག་བསྔལ་མང་པོ་ཅིག་ལ་གདོང་ལེན་ཐུབ་པ་དེ་སློབ་གསོ་དེ་དགོས་ཀྱི་ཡོད་རེད་བ། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ལུས་སྦྱོང་ལ་སོགས་པ་དེ་ཚོ་ལུས་ཀྱི་སྡུག་བསྔལ་སེལ། སྒོམ་ལ་སོགས་པའི་སེམས་ཀྱི་སྡུག་བསྔལ་དེ་ཚོ་སེལ་ནས་དཔེ་སྤྲོ་སྣང་ལྡན་པ་ཅིག་འོ་ད་དེ་འདྲས་ཀྱི་ཁོར་ཡུག་ཅིག་འགྲོ་དགོས་ཀྱི་རེད། དེ་ཚང་མ་མཉམ་ཉིད་རེད་བ། ཚང་མ་ལ་རང་དབང་འདྲ་བོ་དང་ཐོབ་བྱ་འདྲ་བོ་དེ་ལྷན་སྐྱེས་ཀྱི་ཐོག་ནས་ཡོད་རེད། བདེ་གཤེགས་སྙིང་པོ་གི་གནས་ལུགས་ཀྱི་ཐོག་ནས་ཡོད་རེད། འོ་ནང་པ་སངས་རྒྱས་ཆོས་ཀྱི་དེ་དང་པོ་དེ་རབ་བྱུང་ལ་ཁ་ཕྱོགས་པ་རེད། གཉིས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཁྱིམ་པ་དང་རབ་བྱུང་གཉིས་ཀ་ལ་ཁ་ཕྱོགས་པ་རེད། གསང་སྔགས་དེ་ཚོ་ཁྱིམ་པ་ལ་ཁ་ཕྱོགས་པ་རེད་མ་གཏོགས་པར་ཐག་ཉེ་རུ་ཉེ་རུ་བཏང་འདུག་བ། ཐག་རིང་རུ་རིང་རུ་བཏང་ཡོད་མ་རེད། དེ་དུས་ད་ལྟའི་ཆ་ནས་བཤད་ན་ང་ཚོས་དེ་འདྲའི་གི་ཐོག་ནས་ཉམས་ལེན་གྱི་འགྲོ་སྟངས་ལ་ཅིག་བསམ་བློ་བཏང་། འོ་གནས་ལུགས་མཐུན་པའི་བསམ་བློ་བཏང་ན་སངས་རྒྱས་བསྟན་པ་དེ་ཕར་ཡུན་རིང་པོ་ཅིག་མར་འཚོ་བའི་ནང་གནས་ཐུབ་པ། འོ་དེ་རེད། རྒྱ་གར་ལ་ཧིན་དུ་ཆོས་ལུགས་ལྷག་ནང་པ་ནུབ་སོང་ཡང་རྒྱུ་མཚན་ག་པར་ཐུག་གི་རེད། ནང་པ་རབ་བྱུང་གི་སྡེ་བྱེད། རབ་བྱུང་གི་ཟིན། མང་ཚོགས་ཀྱི་སྦྱིན་བདག་བྱེད། མ་གཏོགས་མང་ཚོགས་རང་གི་དེ་བསླབ་པ་དེ་ཚོ་དང་ནང་པ་གི་ཆོས་དེ་ཚོ་གཞུང་མ་བསླབ་དུས་ཁ་ཆེ་དམག་གི་ཅིག་དགོན་པ་གཏོར། གྲྭ་པ་ཚང་མ་ཅིག་བསད་ཅིག་བྲོས་ས་བྲོས་སོང་དུས་དེ་ནས་ནང་པ་ནག་ཚུབ་ཕྱིན་པ་རེད། དེ་ནས་ཅིག་མུ་སྟེགས་དང་དེ་ཚོ་མང་ཆེ་ཁྱིམ་པ་གིས་བཟུང་བསྡད་དུས་ཁོ་ཁྱིམ་པ་དེ་ལ་ལྷ་ཁང་ཟིན་དམིགས་བསལ་ཡོད་མ་རེད། གཙུག་ལག་ཁང་དམིགས་བསལ་ཡོད་མ་རེད། ཨ་ནི། གལ་སྲིད་གཙུག་ལག་ཁང་གཏོར་བ་ཡིན་ནའི་ཁོ་དེ་ལག་ལེན་དེ་ཚོ་དེ་ནས་ཁྱིམ་པ་གིས་བཟུང་བསྡད་དུས་དེ་ནས་གནས་བསྡད་ཀྱི་འདུག་བ། འོ་ད་ལྟ་ཆ་ཚང་པོ་གནས་དེ་རྒྱུ་མཚན་དེ་འདྲ་རེད་གསུངས་རེད། དེ་ནས་ང་ཚོ་བླ་མ་རིན་པོ་ཆེ་ཁོང་རྣམ་པས་གསུངས་པ་རེད། ད་དགེ་བསྙེན་གྱི་སྡེ་བཙུགས་དགོས་རེད། དགེ་བསྙེན་དེ་ནང་པའི་ལྕགས་རི་ཡིན་གསུང་གི་འདུག་བ། འོ་དེ་རེད། དེ་ཚང་མ་ལ་དེ་ཉམས་ལེན་གྱི་ཐོབ་བྱ་འདྲ་བོ་ནི་ཡོད་རེད། ཉམས་སུ་ལེན་མ་ལེན་དེ་སོ་སོ་རེད་བ། འོ་ད་དེ་འདྲས་རེད། ངས་དེ་ནས་ད་སྐད་ཆ་མང་པོ་ཅིག་ཞུས་བཞག་རེད། འོ་དེ་རྨང་གཞིའི་ཤེས་བྱ་དེ་ཚོ་ད་གནད་བསྡུས་རེད། རྨང་གཞིའི་ཤེས་བྱ་ཚང་མ་ངས་ཞུ་ཐུབ་ཀྱི་མ་རེད། ངས་ཤེས་ཀྱི་ཡོད་མ་རེད། ན་ངས་ཅིག་ལྷག་བསམ་འདྲ་བོ་ཅིག་ཤ་ཚ་འདྲ་བོ་ཅིག་ང་ད་ལྟ་དེ་འགན་འདྲ་བོ་ཡོད་རེད་པས་ཟེར་ན་ང་དམིགས་བསལ་འགན་འཁུར་མཁན་དེ་འདྲ་མ་རེད། གནས་བབ་མི་ག་གི་མ་རེད། ནང་པའི་གནད་ཡོད་མི་སྣ་ཟེར་དུས་འདི་དགོན་པའི་བསྟན་བདག་དང་བསྟན་འཛིན་དང་ད་ཞེ་པོ་འགའ་འདུག་བ། འོ་ཁོང་རྣམ་པ་རེད་པ། ཡ་གི་ཁྲི་མཐོན་པོ་ཡོད་ས། འོ་མིང་ཆེན་པོ་ཡོང་གི་ཁོང་རྣམ་པ་རེད། ཁོང་རྣམ་པས་ཞེ་དྲག་གསུང་གི་མི་འདུག་ཅིག་གསུང་རོགས་བྱས་ན་བསམ་བྱུང་འདུག་ན་ཁ་ཤས་ཁ་ཤས་མ་གཏོགས་གསུང་གི་མི་འདུག་བ། དེ་ང་ཚོ་ཡིན་ན་ཡང་ནང་པའི་སྤྱི་ཚོགས་ནང་ལོགས་དེ་ནང་པའི་ཆོས་ལ་དགའ་ཞེན་འདྲ་བོ་བྱེད། དེ་ནང་པའི་ཆོས་ལ་ཅིག་དོ་སྣང་འདྲ་བོ་བྱེད་བསྡད་མཁན་ཡིན་དུས་དེ་ཅིག་གསུང་རོགས་བྱས་ན་བསམ་ནས་གསུང་མཁན་མེད་དུས། དེ་ནས་ཡང་ཅིག་ཁོ་ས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 ོ་བསམ་ཚུལ་ཅིག་ཞུས་བཞག་ན་འགའ་ཤས་ལ་ཕན་སྲིད་ཀྱི་རེད་བསམ་ནས། འོ་ད་དེ་འདྲ་ཞུས་བཞག་པ་ཅིག་རེད་ད། འོ་ཡ་ད་དེ་ནས་མང་པོ་ཅིག་ཞུས་སོང་། དེ་ནས་ད་གསན་མཁན་དེ་ཚོ་ལ་རྩ་སུན་པོ་འདྲ་བ་ད་མ་གསན་ན་མ་གསན་རེད་བ། སྟབས་བདེ་བོ་རེད་བ། ད་གསན་མཁན་དེ་ཚོ་རྩ་སུན་པོ་ཡིན་ན་ཡང་ད་ངས་འདི་ནང་ལ་མགོ་ནས་གཞུག་བར་དུ་བཤད་བཞག་པ་དེ་ནང་པའི་ཆོས་ཀྱི་གཞུང་དང་མཐུན་པ་གནས་ལུགས་དང་མཐུན་པ་མ་གཏོགས་རང་གི་ལྟ་བ་རང་གི་འདོད་པ་རང་གི་བསམ་ཚུལ་རྩ་བ་ནས་མེད་པ། གནས་ལུགས་མཐུན་པའི་ཐོག་ནས་མ་གོ་བདེ་བདེ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་བཞག་ན་མང་པོ་ཞིག་ལ་ཅིག་ཕན་ལས་རེ་བ་འདྲ་བོ་བྱས། ད་དེ་དྲ་ལམ་ནས་བཤད་བཞག་པ་འགའ་ཤས་ལ་ཕན་འགྲོ་གི་འདུག་དོ་སྣང་བྱེད་མཁན་ད་དོ་སྣང་མི་བྱེད་མཁན་ནི་ད་རང་རེད། ད་ད་ལྟ་མ་ངེས་ཀྱི་རིགས་དེ་མང་པོ་ཞེ་པོ་རེད་འདུག་མ་ངེས་པའི་རིགས་ཟེར། འོ་ཁ་ཤས་ཁ་ཤས་དེ་འདྲས་ཉན་སོང་དུ་ཡང་ཕན་བྱུང་ཟེར་མཁན་དེ་འདྲས། འོ་སྔོན་མ་དེ་འདྲས་རེད་བསམ་བྱུང་ང་ད་དེ་འདྲས་རེད་མི་འདུག་ངས་ཧ་གོ་སོང་ཟེར་མཁན་དེ་འདྲས་མང་པོ་འཕྲད་རྒྱུ་འདུག་དེ་དུས་དེ་ནས་སོ་སོ་གི་ཡང་ཅིག་འོ་ད་ཅིག་བཤད་བཞག་ན་རང་གིས་བཤད་བཞག་པ་ཅིག་བཤད་བཞག་ན་བསམ་དུས་ཚོད་དམ་འཛིན་འདྲ་པོ་བྱེད་མི་མེད་ཚེ་ན་རྒྱུགས་འགྲོ་གི་རེད་བ། དེ་བས་མ་ཡང་ན་ཡིག་ཐོག་ལ་བཤད་དགོས་རེད། ཡང་ན་ངག་ཐོག་ལ་བཤད་དགོས་རེད།